ཨ་ནི་ཚང་མ་ལོ་བསྐྱར་དུ་ད་རིང་ངས་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་ཡི་ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། ད་ད་རིང་ཚང་མས་ཀྱི་དྲ་ཐོག་ནས་མཇལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ལྟ་ཨ་ནི་ལྷོ་ཕྱོགས་སྦེ་ལ་ཀོ་པི་ལ་ཨ་ནི་སེ་ར་བྱེས་སྨད་ཨ་ནི་སེ་ར་བླ་སྤྱི་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཡ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་བརྟན་བཞུགས་འབུལ་གནང་མཛད་འདུག་ཨ་ནི་འདི་སྐབས་དུས་ལ་བཀའ་སློབ་ཨ་ནི་ཟབ་མོ་གནང་ཡོད་པ་དང་ཨ་ནི་ཞལ་བཞེས་ཟབ་མོ་ཐོབ་འདུག་ད་འདི་ང་ཚོ་ཚང་མ་དགའ་འོས་པ་ཅིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཨ་ནི་གེགས་མེད་ལྷུན་གྱིས་གྲུབ་པ་དང་ཨ་ནི་དུས་ཡར་ངོའི་ཟླ་ལྟར་ཁོང་གི་མཛད་འཕྲིན་ཨ་ནི་འཕེལ་བའི་གི་སྨོན་ལམ་ཡོད་ཞུ་ཡ་ཡིན་ར། ཨ་ནི་ད་ད་རིང་དེ་ལ་ཐད་གཏོང་ཅིག་ཁ་སང་ནས་ཡོང་དགོས་བསམ་ཟེར་བ། ཨ་ནི་ད་འདི་པར་དེ་ལ་ཨ་ནི་དུས་ཚོད་ཏག་ཏག་ཅིག་རག་མ་སོང་། ཨ་ནི་འདི་སྒང་ལ་གི་ད་ལྟ་འདི་གནད་དོན་འདི་ཐོག་ལ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་ད་ནམ་རྒྱུན་དུ་བཀའ་མོལ་གསུང་མཁན་དང་ཨ་ནི་སྤྱི་ཚོགས་ལ་དོ་སྣང་བྱས་ནས་སྤྱི་པ་འདི་ཨ་ནི་གལ་ཆེན་པོ་ཡིན་པའི་གི་ཐོག་ནས་ཨ་ནི་བཀའ་མོལ་གསུང་མཁན་རྣམས་ཚོས་ཨ་ནི་བཀའ་མོལ་གསུངས་བཞག་ཨ་ནི་དེ་འདྲའི་ད་ལྟ་སྤྱི་ཚོགས་དྲ་རྒྱ་ད་ལྟ་ངོ་དེབ་ནང་ན་དང་ཨ་ནི་དེ་འདྲའི་གླེང་སྟེགས་དེ་འདྲའི་ནང་ལ་གི་བཀའ་མོལ་གསུངས་འདུག་འོ་དེ་འདྲ་བྱས་ནས་ཨ་ནི་ད་ཏག་ཏག་ཅིག་གི་ཁ་ལོར་ང་རང་ལ་དུས་ཚོད་མ་རག་བྱས་ཨ་ནི་ཁོང་ཚོ་གཞན་པ་ཚོས་ཀྱི་གསུངས་བཞག་ཨ་ནི་དཔེ་ཡག་པོ་བྱུང་བཞག་བསམ་གྱི་འདུག་ར། ད་ཡིན་ནའི་གི་ད་དུས་ཡིན་ནའི་གི་སོ་སོ་གི་ཅིག་མ་ཤེས་པ་ཡིན་ན་ཨ་ནི་སེམས་པ་བདེ་བོ་ཡོང་གི་མི་འདུག་ཨ་ནི་འདི་ཏག་ཏག་ཅིག་བསྡད་མི་འདུག་སོང་ཙང་ཨ་ནི་ད་ད་རིང་ཨ་ནི་གལ་ཆེན་པོ་བྱས་ནས་རྩིས་བྱས་ནས་ཨ་ནི་འདི་ཐོག་ལ་ཨ་ནི་སྐད་ཆ་ཉུང་ཉུང་ཅིག་བཤད་ཡ་ཆེད་དུ་ཨ་ནི་འདུག་སེ་བཅར་བ་ཡིན་ཞུ་ཡ་ཡིན་ར། ད་རྣམ་པ་ཚང་མས་ཀྱི་མཁྱེན་གསལ་རེད། ད་ལྟ་ཨ་ཧ་མུ་མེན་ཊི་འདུག་ཨ་ཧ་མུ་མེན་ཊི་ལབ་ཡ་འདི་བོད་ལྗོངས་ཁ་བརྡ་གི་ཨ་ནི་ཡུ་ཊུབ་ཅིག་རེད་འདུག་ད་བོད་ལྗོངས་ཁ་བརྡ་གི་ཨ་ཧ་མུ་མེན་ཊི་གི་ཡུ་ཊུབ་ནང་ལོགས་ལ་ད་ལྟ་བར་དུ་ད་མི་སྣ་དང་དེ་འདྲས་ད་མི་སྒེར་དང་དེ་འདྲས་ཐོག་ལ་བཅར་འདྲི་དང་ལེན་བྱེད་ཀྱི་འདུག་ཨ་ནི་ད་དེ་ཚོ་ཡག་པོ་རེད། བོད་ལྗོངས་ཁ་བརྡ་ཡིན་ན་གཞོན་སྐྱེས་ཅིག་རེད་འདུག་ཨ་ནི་དེ་སྔ་ནས་ད་ཁོ་རང་ལ་ད་བོད་མིའི་སྒྲིག་འཛུགས་དང་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་གོ་སྐབས་མང་པོ་ཅིག་གི་རང་སྐྱོ་ཅིག་བྱས། ལྷག་པར་དུ་ཁོ་རང་གཞོན་སྐྱེས་ཅིག་རེད་འདུག་ཨ་ནི་ད་ཁོ་རང་གཞོན་སྐྱེས་ཅིག་ཡིན་པའི་ཙམ་གྱིས་ང་ཚོ་ཚང་མ་གིས་དགའ་འོས་པ་དགའ་དགོས་པ་ཅིག་རེད་བསམ་གྱི་འདུག་ར། ད་ཁོ་རང་གི་བཅར་འདྲི་དང་ལེན་ཞུ་ས་དང་ཁོ་རང་གི་རྒྱབ་ལྗོངས་འདི་དང་ཁོ་རང་དམིགས་ཡུལ་ག་རེ་ཡོད་མེད་དེ་ད་ང་ཚོས་གསལ་པོ་ཧ་གོ་གི་མ་རེད་བ། ཁོ་རང་རང་མ་ཤེས་ཧ་གོ་གི་མ་རེད་བ། ཡིན་ནའི་ད་ཁོ་རང་གི་འདས་པའི་གི་ཁོ་རང་གི་ཡུ་ཊུབ་ནང་ལོགས་ལ་བཅར་འདྲི་དང་ལེན་མང་པོ་བྱེད་འདུག་བ། སྒེར་དང་ད་སྤྱི་པ་ནང་ལ་ཕྱག་ལས་གནང་མྱོང་མཁན་དང་ཡང་ཟུར་པ་དང་དེ་འདྲས་མང་པོ་ལ་བཅར་འདྲི་དང་ལེན་བྱས་ཤག་ཨ་ནི་ད་བོད་ལྗོངས་ཁ་བརྡ་ཁོ་རང་ང་ཚོའི་གི་སྒེར་གྱི་ཐོག་ནས་ང་རང་ངོ་སྐོར་ཤེས་ཀྱི་ཡོད་མ་རེད་བ། ཡང་དེ་ཡག་པོ་རེད་སྡུག་ཅག་རེད་ང་རྩ་བ་ཉིད་ནས་གང་ཡང་ཞུ་ཐུབ་ཡ་མེད། ཞུ་ཆོག་གི་ཡ་མ་རེད་བ། ཁོ་རང་གིས་ག་རེ་བཅར་འདྲི་དང་ལེན་ཞུ་གི་ཡོད་པ་དེ་ལོ་རྒྱུས་ནང་ལ་ལྷག་གི་རེད། སོ་སོའི་གི་ཡུ་ཊུབ་ཅིག་བཟོས་ཡོད་རེད། མི་མང་མང་པོ་ཅིག་གིས་འདི་ལ་མཉམ་ཞུགས་བྱེད་འདུག་བ། ཁོ་རང་དེ་ལ་ཚོགས་ཞུགས་མང་པོ་བྱེད་འདུག་བ། སབ་སི་ཀ་རེབ་སོང་ཙང་སབ་སི་ཀ་རེབ་མང་པོ་ཅིག་བྱེད་ཡོད་དུས་ཀ་ནི་ཨ་ནི་སུ་ཡིན་པ་ཡིན་ན་གི་ཡུ་ཊུབ་པར་སུ་ཡིན་ན་གི་ཨ་ཙི་ང་ལ་དེ་འདྲས་ཀྱི་ཚོགས་ཞུགས་བྱེད་མཁན་མང་པོ་ཡོད། ང་སྤྱི་པ་འདི་ལ་འགན་འཁུར་ཕྱིན་ནས་ཨ་ནི་ངེད་ཀྱིས་ཕན་ཐོགས་པ་ཡོད་ན་བྱེད་ཀྱི་ཡིན། ཕན་མ་ཐོགས་པ་ཡོད་ན་ངས་བྱེད་ཀྱི་མེད་ལ་དེ་འདྲས་ཅིག་སོ་སོ་སོ་ལ་དམ་བཅའ་བརྟན་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བ། སོང་ཙང་བོད་ལྗོངས་ཁ་བརྡ་གིས་ད་ལྟ་བར་དུ་ཨ་ནི་ཡུ་ཊུབ་ནང་ལོགས་ལ་ད་བཀའ་མོལ་གནང་རྒྱུ་དང་ཨ་ནི་སྐུ་མགྲོན་གདན་འདྲེན་ཞུ་རྒྱུ་དང་དེ་འདྲས་མང་པོ་མཐོང་ཡ་ང་ཚོས་མཐོང་ཡ་འདུག་བ། འོ་དེ་འདྲས་རེད། ད་ད་རེས་ཁ་སང་ཉེ་ཆར་ཅིག་ལ་ཨ་ནི་ཁོ་རང་གིས་ད་ལྟ་ཚོགས་ཟུར་ཨ་ནི་བོད་མི་མང་སྤྱི་འཐུས་སྐབས་ད་ལྟ་16བྱས། ཨ་ནི་གི་ཚོགས་ཟུར་པད་མ་འབྱུང་གནས་ལ་ཨ་ནི་བཅར་འདྲི་དང་ལེན་ཞུ་རྒྱུ་ཅིག་འདུག་བ། ཨ་ནི་ད་འདི་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཡག་རྟགས་ཅིག་མ་རེད་ཤག་ད་འདི་ཐོག་ལ་བཀའ་མོལ་མང་པོ་གསུངས་ཡོད་རེད། རྣམ་པ་ཚོས་ཀྱི་ད་ལྟ་བརྙན་ཐུང་དང་སྒྲ་སྒམ་དེ་འདྲ་མང་པོ་གསན་ཡོད་རེད། ལྷག་པར་དུ་ད་ལྟ་ཨ་རི་ལ་ད་ལྟ་རྒན་ཚེ་བརྟན་ཕུན་ཚོགས་མཆོག་གི་བཀའ་མོལ་ཨ་ནི་འདི་ཐོག་ལ་དཔེ་མི་སྲིད་ཀྱི་གསལ་བོ་གནང་འདུག་ཨ་ནི་དེ་མ་ཚད་མི་གཞན་པ་ཚོ་གིས་མང་པོ་ཅིག་འདི་ཐོག་ལ་འགྲེལ་བརྗོད་གནང་ཤག་སོང་ཙང་ད་འདི་ཨ་ཧ་མུ་མེན་གྱི་བོད་ལྗོངས་ཁ་བརྡ་གི་ཚོགས་ཟུར་པད་མ་འབྱུང་གནས་ལ་དྲི་བ་དྲིས་ལན་འདི་ཨ་ནི་ཏག་ཏག་ཅིག་བསྡད་མི་འདུག་བོད་ལྗོངས་ཁ་བརྡ་ཁྱེད་རང་ཡིན་ན་ཀྱེ། ཨ་ནི་འདི་དྲི་བ་དྲིས་ལན་བཏང་དུས་ག་ནས་སོ་སོ་གི་ཕར་དྲི་བ་བཏང་གི་ཡོད་རེད། མི་དེ་གི་ཚུར་ལ་ལན་རྒྱག་གི་ཡོད་རེད། འདི་ལ་འགན་འཁུར་བའི་གི་ཐོག་ནས་སོ་སོ་བོད་པ་ཅིག་ཡིན་པ་ད་ལྟ་ཁྱེད་རང་ལ་སྡིངས་ཆ་དེ་འདྲའི་རག་ཡ་འདི་ཚོ་ཨ་ནི་སུའི་གི་བཀའ་དྲིན་རེད། འདི་ལ་ཕར་ཨ་ནི་དྲིས་ལན་ལོག་སྤྱད་དུ་འགྲོ་ཡ་གི་དེ་འདྲའི་ལན་རྒྱབ་ཀྱི་ཡོད་ན་ཁྱེད་རང་ཁ་རི་ཁ་ཐུག་ཁོ་རང་ཕར་ལ་ཨ་ནི་ཅིག་ནོར་བཅོས་བྱེད་ཡ་དང་དེ་འདྲའི་ཁྱེད་རང་ལ་གོ་སྐབས་ཡོད་རེད་བ། ལྷག་པར་དུ་ད་ཁ་ལོག་རེད། ཨ་ནི་དཔེར་ན་ཆ་བཞག་ན་གྲོས་ཚོགས་ནང་ལ་ཡིན་ན་ཀྱེ། ཅི་ཚང་མ་ལ་གོ་སྐབས་ཅིག་ཡོད་རེད་བ། ད་དྲིས་ལན་ལོག་སྤྱད་དུ་འགྲོ་ཡ་གི་སྐད་ཆ་དང་སྤྱི་ཚོགས་བརྡབ་གསིག་འགྲོ་ཡ་གི་སྐད་ཆ་དེ་འདྲས་ཡོད་པ་ཡིན་ན། ཤར་རྒྱག་ཐད་ཀར་གྱི་ཐོག་ནས་འདི་ལ་དགག་པ་བྱེད་ཡ་དང་ལན་རྒྱག་ཡ་དང་བཀག་ཡ་དང་ཡང་མིན་ན་དོགས་འདྲི་ཡང་བསྐྱར་དྲི་ཡ་དང་དེ་འདྲའི་གོ་སྐབས་ཡོང་གི་ཡོད་རེད་བ། སོང་ཙང་དེ་ཚོ་ཨ་ནི་མ་བྱེད་པ་བྱས། ད་བོད་ལྗོངས་ཁ་བརྡ་ཁོ་རང་གིས་ད་ལྟ་གི་པད་མ་འབྱུང་གནས་ལ་དྲི་བ་བསྐུར་སྐྱོད་ནང་ལོགས་ལ། གནད་དོན་གལ་ཆེན་པོ་ཞུ་ད་བོད་མི་ཡོད་དོ་ཅོག་ལ་ཨ་ནི་སེམས་ཁམས་ལ་ཕོག་ཡ་དེ་འདྲས་ཀྱི་ཨ་ནི་པད་མ་འབྱུང་གནས་ཀྱི་སོ་སོའི་གི་ང་རིན་པོ་ཆེ་ང་ད་པད་མ་འབྱུང་གནས་འདི། ཚོགས་ཟུར་པད་མ་འབྱུང་གནས་འདི་དངོས་གནས་དྲང་གནས་ཀྱི་ང་རིན་པོ་ཆེ་ཅིག་དང་ཁ་ལོ་རེད། ང་རྒྱལ་ཆེན་པོ་ཅིག་ཏན་ཏན་རེད་འདུག་བ། འདི་ཁོ་རང་རང་གིས་ད་བཏོན་ཡོད་རེད། འདི་བོད་ལྗོངས་ཁ་བརྡའི་གི་ཡུ་ཊུབ་ཀྱི་ལེའུ་འདི་ནང་ལ་ཁོ་རང་གིས་བཏོན་འདུག་བ། འོ་དེ་འདྲ་ཡིན་དུས་ག་ནི་ད་བུ་ཆུང་ཁ་བརྡ་ཡིན་ན་ཀྱེ་ད་འདོད་ཡིན་ན་ཀྱེ་མ་འོངས་པ་ལ་ད་ཁོ་རང་ཡུ་ཊུབ་བཟོ་གི་རེད་བ། བཟོ་དུས་ག་ནི་དངོས་གནས་དྲང་གནས་ཀྱི་སྤྱི་པ་ལ་འགན་འཁུར་བའི་གི་ཐོག་ནས་ཨ་ནི་དུས་ལ་འཚམས་པའི་གི་ཕར་ཕྱོགས་ནས་ལན་རྒྱག་མཁན་དེ་གི་གནོད་ཡ་ཅིག་གནོད་གཞི་ཅིག་ཡོད་པ་ཡིན་ན་ཁོ་རང་གི་ངོས་ནས་ཨ་ནི་ཕར་ཅིག་གདོང་ལེན་བྱེད་ཕྱིན་ནས་ཨ་ནི་འདི་ལ་ཕར་གསལ་ཁ་བཟོ་ཡ་དང་ཁོ་རང་དེ་འདྲས་མིན་པ་དེ་འདྲས་ཅིག་གི་བྱེད་དགོས་ཡ་འདི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། འདི་བུ་ཆུང་ཁ་བརྡ་ལ་འབོད་སྐུལ་ཡིན་ཞུ་ཡ་ཡིན་པ་ར། ཁྱེད་རང་སོ་སོ་སོའི་གི་ལེ་ཚན་ནང་ལ་སུ་སྐད་བཏང་གི་ཡོད་མེད་འདི་སོ་སོ་རང་དབང་རེད། འོན་ཀྱང་འདིའི་སྤྱི་ཚོགས་ལ་གནོད་གཞི་འགྲོ་ཡ་དེ་འདྲས་ཡོད་ན་ཨ་ནི་འདི་ལ་ཁྱེད་རང་གིས་ཕར་བཀག་སྡོམ་བྱེད་ཡ་དང་ཁྱེད་རང་ངོས་ནས་དེ་འདྲས་མིན་པ་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་འདི་སྟོན་དགོས་ཡ་འདི་ནི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཆགས་འདུག་ཨ། འོ་འདི་བུ་ཆུང་ཁ་བརྡ་ལ་ཡིན་ད། པད་མ་འབྱུང་གནས་ཀྱིས་ཚོགས་ཟུར་པད་མ་འབྱུང་གནས་ཀྱིས་འདི་ནང་ལོགས་ལ་སྐད་ཆ་བཤད་པ་དེ་ད་མི་མང་པོ་ཅིག་གིས་ལྟ་ཚར་འདུག་ཨ། སོང་ཙང་ང་ཚོ་ཚང་མས་ཀྱིས་དངོས་གནས་དྲང་གནས་ད་པད་མ་འབྱུང་གནས་ད་ལྟ་བར་དུ་ག་རེ་བྱས་ཡོད་མེད་མི་ཚེ་སྟོད་ལ་དངོས་གནས་དྲང་གནས་ཀྱི་ཁོ་རང་གིས་ཕྱག་ལས་གནང་ཡོད་ལབ་དགོས་རེད་བ། ད་ཁོ་རང་སྤྱི་འཐུས་ནང་ལོགས་ནས་ཞབས་ཕྱི་སྤྱི་འཐུས་གནང་མཁན་ད་ཡུན་རིང་ཤོས་ཅིག་གནང་འདུག་ཨ། ད་སྤྱི་འཐུས་ཡུན་རིང་ཤོས་ཅིག་གནང་བའི་གི་ནང་ནས་ད་སོ་སོ་གིས་ག་རེ་ཡག་ག་བྱས་ཡོད་བ་དེ་ཡག་ག་བྱེད་རོགས། ད་ཡིན་ནའི་ཀྱེ་འདི་རྗེས་ནས་ཁོ་རང་ད་ཚོགས་ཟུར་སྐབས་16་སྐབས་ལ་ཨ་ནི་ག་རེ་གནང་ཡོད་མེད་དེ་ད་འཛམ་བུ་གླིང་གིས་མཁྱེན་གྱི་ཡོད་རེད་བ། འཛམ་བུ་གླིང་གིས་ཧ་གོ་ཡོད་རེད། མཐོང་ཡོད་རེད། སོང་ཙང་ད་ཚོགས་ཟུར་པད་མ་འབྱུང་གནས་ཀྱིས་འདི་ད་ལན་གྱི་བཅར་འདྲི་དང་ལེན་འདི་དངོས་གནས་དྲང་གནས་ཁོ་རང་ཡང་བསྐྱར་རླུང་རྟ་ཆག་བཞག་བསམ་གྱི་འདུག་ར། དེ་སྔ་ཁོ་རང་ད་ལྟ་སྐབས་16་གི་ཨ་ནི་འདི་སྤྱི་འཐུས་ཚོགས་གཙོ་འགན་འཁྱེར་བའི་གི་ཐོག་ནས་མང་གཙོ་ཀ་བ་གསུམ་ནས་ཨ་ནི་གཅིག་བཅར་ཡས་འདི་ལྟེ་བ་འདི་ད་ཁོ་རང་ཚོགས་གཙོ་གི་འགན་ཡོད་པའི་སྐབས་ལ་ཆགས་རེད་བ། མང་གཙོ་འདི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། འཛམ་བུ་གླིང་རྒྱལ་སྤྱི་ནང་ལ་དེ་འདྲས་བྱུང་མྱོང་མེད་བ་ཅིག་ང་ཚོའི་གི་བཙན་བྱོལ་གྱི་ཨ་ནི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཁོ་རང་ཚོགས་གཙོ་ཡིན་པའི་སྐབས་ལ་བྱུང་ཡོད་རེད། སོང་ཙང་ད་པད་མ་འབྱུང་གནས་ཀྱིས་ད་ལྟ་བར་དུ་ག་རེ་གནང་ཡོད་པ་དེ་ང་ཚོས་ཚང་མས་ཀྱིས་ཧ་གོ་གི་རེད། ད་ད་ལན་ཁོ་རང་བུ་ཆུང་ཁ་བརྡ་གི་ལེའུ་དེ་ནང་ལོགས་ལ་གཅིག་བྱས་ན་ད་ཁོ་རང་གཅིག་གི་མི་མང་ལ་གཙང་མ་བཟོ་ཡ་འདྲ་བོ་ཅིག་དང་གཅིག་བྱས་ན་ཁོ་རང་གིས་ད་གོ་སྐབས་ཡག་པོ་ཅིག་ཟིན་བྱས་ནས་འདི་གཅིག་ཁོ་རང་གི་ནང་ལོགས་ཀྱི་ག་རེ་ཡོད་པ་དེ་སྟོན་ཡ་ཆེད་དུ་ད་ཁོ་རང་གོ་སྐབས་ཟིན་ཡིན་གྱི་རེད་དེ། ད་མི་ལབ་མཁན་འདི་སོ་སོ་གི་ནང་ལོགས་འདི་ག་རེ་ཡོད་པ་འདི་རང་འཇགས་ཅིག་ཐོན་ཡ་རེད། མ་གཞི་གཞན་པ་འདི་ལ་བཏང་ནས་ཡང་གཞན་པ་ཅིག་ཐོན་ཡ་ཡོད་མ་རེད། སོང་ཙང་ད་ཁོ་རང་ནང་གི་གཟུངས་འདི་ད་ཁོ་རང་གིས་མ་བཏོན་པ་འདྲ་བོ་ཅིག་ཆགས་སོང་བ། གོ་སྐབས་ད་ལྟ་འདི་སྡིངས་ཆ་འདི་ཡི་བརྒྱུད་ནས་ཁོ་རང་ད་ལྟ་ཡུ་ཊུབ་ཨ་ཧ་མོ་མེན་ཊི་གི་བརྒྱུད་ནས་ཁོ་རང་གིས་དངོས་གནས་དྲང་གནས་ཡང་བསྐྱར་དུ་མི་མང་ལ་ད་ཁོ་རང་གི་མདོག་དེ་མར་བཏོན་སོང་བསམ་གྱི་འདུག་ར། འདི་ནང་ལོགས་ནས་ད་བཀའ་མོལ་དཔེ་མི་སྲིད་ཀྱི་ད་མི་མང་ཚང་མ་ལ་སོ་སོ་གི་མདོག་འདི་བཏོན་ཡོད་རེད། ད་ཚང་མ་ཡང་བསྐྱར་ལྡབ་སྐྱོར་བྱེད་དགོས་མེད་པ་བྱས། འདི་ནང་ལོགས་ལ་གལ་ཆེ་ཤོས་ནང་གལ་ཆེ་ཤོས་འདི་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ད་ད་ལྟའི་ཆ་ལ་ཨ་ནི་དཔེ་མི་སྲིད་ཀྱི་ང་ཚོའི་གི་ངོས་ནས་ལྟ་དུས་ག་ནི་རེད། ཁོ་རང་གི་ངོས་ནས་བཤད་པ་ད་འདི་ལོ་རྒྱུས་ནང་ལྷག་གི་རེད་བ། སྐྱབས་མགོན་རིན་པོ་ཆེ་མཆོག་ལ་དེ་འདྲའི་གི་ག་ལབ་དགོས་རེད་ད། ད་ལྟ་བར་དུ་སྐུ་དྲིན་འདི་ཁོ་རང་གིས་བསམ་ཤེས་མེད་པའི་གི་ཐོག་ནས་དྲིན་ལན་ལོག་འཇལ་དུ་འགྲོ་ཡ་དེ་འདྲའི་གི་མཚན་སྨད་ཞུས་སོང་ཞུས་འདུག་ད། ད་ཞུས་འདུག་བསམ་མ་མ་ད་ཞུས་ཤག་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཁོ་རང་གིས་ག་རེ་འགྲེལ་བཤད་རྒྱབ་ཀྱི་འདུག་འདི་ནང་ལོགས་ལ། སྐུ་འདྲ་བོ་བྱས་ན་ད་སྐུ་ལ་གཟུངས་གཞུག་མེད་པ་འདྲ་བོ་ཅིག་མཐོང་གི་འདུག་ཟེར་ལབ་ནས་འོ་དེ་འདྲས་ཅིག་ད་ཁོ་རང་གིས་ཞུ་བ་དེ་ཚད་ལས་བརྒལ་བ་རེད་འདུག་ད་འདི་ང་ཚོའི་མི་མང་ཚང་མས་ཀྱིས་བཟོད་སྒོམ་ཐུབ་ཡ་ཡོད་མ་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ར་ཡང་ཡུ་ཊུབ་པར་འདི་ཚོ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ནས། ངེད་ཀྱིས་ཁོ་ལ་སཔོར་ཊི་ཡོད་ད། ངེད་ཀྱིས་འདི་ནང་མི་ལ་སཔོར་ཊི་ཡོད་ད། I stand for this family, I stand for this YouTuber. ངས་འདི་ལ་རྒྱབ་སྐྱོར་ཡོད། འདི་ཁོ་ལ་ཡག་པོ་བྱུང་བ་ད། Justice for འདི་སུན་གཅིག་ལ་འདི་འདྲ་ལབ་ཀྱི་འདུག་ཨ། ང་ཚོ་ཚང་མ་ར་བསམ་བློ་ཡག་པོ་བཏང་ད་ར་ཡང་། ང་ཚོའི་གི་ཡུ་ཊུབ་པར་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ཏེ་ག་རེ་བྱས་ནས་བྱེད་དགོས་རེད། གནད་དོན་གལ་ཆེན་པོ་འདི་སྒང་ལ་གི་བོད་མི་ཚང་མ་ལ་ད་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ཆགས་ཡོད་ར། སྐྱབས་མགོན་རིན་པོ་ཆེ་མཆོག་ལ་ང་རང་ནང་ཁུལ་ནས་བོད་པ་ནང་ཁུལ་ནས་ཨ་ནི་མཐོང་ཟུར་ཟ། ཨ་ནི་མཐོང་ཆུང་། ཨ་ནི་མ་ཉེས་ཁ་གཡོག་དེ་འདྲ་བྱེད་དུས་ཀ་ནི་ཨ་ནི་ཡུ་ཊུབ་པར་ཚང་མ་ག་བ་གཉིད་ཁུག་དེ་རེད། I stand for His Holiness the Dalai Lama. I stand for ང་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ལྟ་པད་མ་འབྱུང་གནས་ཀྱིས་བཤད་བཞག་རྒྱུ་སྐད་ཆ་འདི་ལ་ངོས་ལེན་མེད་ད། ཨ་ནི་ཁྱེད་རང་ལ་ང་ཚོས་ཀྱིས་ཁྱེད་རང་ཏག་ཏག་སྐད་ཆ་བཤད་མ་སོང་ལབ་ནས་སུ་གཅིག་གིས་བཤད་མཁན་མི་འདུག་བ། ཡུ་ཊུབ་པར་དེ་ཚོ་དངོས་གནས་དྲང་གནས་ཀྱི་འདི་སེམས་པ་སྐྱོ་ཤོས་རེད་ད། ད་ལྟ་པད་མ་འབྱུང་གནས་ཀྱིས་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ག་འདྲས་ཞུས་ཡོད་ལབ་ན། སྐུ་འདྲ་བོ་བྱས་ན་སྐུ་ནང་ལོགས་ལ་ད་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ཟེར་ལབ་ནས་འོ་དེ་འདྲ་ཞུས་ཡོད་རེད། པད་མ་འབྱུང་གནས་ད་ལྟ་བར་དུ་ད་སྤྱི་འཐུས་མང་པོ་བྱས། ག་ལབ་དགོས་རེད་ད། བཅའ་ཁྲིམས་ཀྱི་ད་ཁོ་རང་གུ་གལ་ཡིན་ལབ་ཀྱི་འདུག་བ། ཁོ་རང་གི་བཅའ་ཁྲིམས་མང་ཤོས་ལྟ་ཡིན། མང་ཤོས་འགྲེལ་བཤད་རྒྱག་ཡིན་ལབ་ཀྱི་འདུག་བ། མང་ཤོས་ལྟ་བ་དང་མང་ཤོས་འགྲེལ་བཤད་རྒྱག་པ་གིས་གང་ཡང་ཕན་གྱི་མ་རེད་ད། ཉི་མ་རྟག་པར་ཞིག་ང་ཚོ་ཚང་མས་ཞལ་འདོན་ཀློག་དགོས་རེད། ཞལ་འདོན་འདི་གི་དོན་དག་འདི་མགོ་ཚོས་དགོས་རེད། མ་གཞི་ང་བཅའ་ཁྲིམས་མང་ཤོས་ལྟ་ཡིན། ང་བཅའ་ཁྲིམས་མང་ཤོས་འགྲེལ་བཤད་རྒྱག་ཡིན་ལབ་ན་འདི་ལ་དག་གི་མ་རེད། བཅའ་ཁྲིམས་མང་ཤོས་ལྟ་དགོས་མ་རེད། མང་ཤོས་འགྲེལ་བཤད་རྒྱག་དགོས་མ་རེད། གཅིག་རང་གཅིག་ལྟ་བ་ཡིན་ན་རེད། གཅིག་རང་གཅིག་འགྲེལ་བཤད་རྒྱག་པ་ཡིན་ན་རེད། དེའི་དོན་དག་ཡོད་པ་འདི་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་གཞི་བཟུང་གི་འགྲེལ་བཤད་བརྒྱབ་ཡོད་ན་འདི་འགྲིག་བསྡད་ཡོད་རེད། མ་གཞི་མང་པོ་ལྟ་ནི་མང་པོ་འགྲེལ་བཤད་རྒྱག་ན་གང་ཡང་ཧང་སང་ཡ་ཡོད་མ་རེད་ཟེར་ལབ་ནི་པད་མ་འབྱུང་གནས་ལ་འོ་འདི་ཕར་ལབ་ཡ་ཡིན་པ། ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེའི་སྐུ་འཚོ་བཞུགས་ཀྱི་འདི་ལ་སྐུ་ནང་བཞིན་ཅིག་དཔེ་བཞག་ནི། སྐུ་ནང་བཞིན། སྐུ་གཅིག་ལ་དཔེ་བཞག་ནས་སྐུ་ལ་གཟུངས་གཞུག་མེད་པ་འདྲ་བོ་ཅིག་མཐོང་གི་འདུག་ལབ་ཡས་དེ་ཁྱེད་རང་ཚབས་ཆེན་རེད་ད་ཟེར་ལབ་ནས་པད་མ་འབྱུང་གནས་ད་ཁྱེད་རང་མ་གཞི་ཁྱེད་རང་གི་མདོག་དེ་ཐོན་ཤག་ཁྱེད་རང་ག་དུས་ན་ང་སུ་ཀ་ཌིས་ཅར་ཇི་ང་གང་ཡང་རག་མ་སོང་། ངས་མི་ཚེ་གང་ཚང་ཅིག་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་ཡིན་ལབ་ཀྱི་འདུག་ཨ། ཁྱེད་རང་མི་ཚེ་གང་ཚང་ཅིག་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་ན་ཁྱེད་རང་ད་འདི་རེད་པས། ད་ཁྱེད་རང་མདོག་སྐྱ་འདི་ཁྱེད་རང་བཅའ་ཁྲིམས་ཀྱི་ཞུ་ཅིག་ཡིན་ལབ་ཀྱི་འདུག་ཨ། བཅའ་ཁྲིམས་ཞུ་ཅིག་ཡིན་ན་ཁྱེད་རང་བཅའ་ཁྲིམས་ད་ལྟ་བར་དུ་འགྲེལ་བཤད་རྒྱག་དུས་ཚད་ལྡན་བརྒྱབ་ཡོད་མ་རེད། སོང་ཙང་ཁྱེད་རང་རང་གི་བཅའ་ཁྲིམས་འདི་ཕར་ནས་གཏོར་ནས་ཨ་ནི་མང་གཙོ་གི་ཀ་བ་གསུམ་ནས་གཅིག་འདི་ཁྱེད་རང་གི་སྐབས་ལ་གཏོར་རེད་ད། ཁྱེད་རང་མང་ཤོས་ལྟ་ཡིན་ན་ཁྱེད་རང་མང་ཤོས་འགྲེལ་བཤད་བརྒྱབ་ཡིན་ན་ད་ལྟ་བར་དུ་ཧྲ་ཐག་ཐག་ཨ་ནི་མང་གཙོ་ཀ་བ་གསུམ་འདི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེས་ཙོག་ཙོག་གནང་བཞག་པ་འདི་ཁྱེད་རང་སྐབས་ལ་མེད་པ་ཆགས་པ་འདི་ལོ་རྒྱུས་ནང་ལ་ཆགས་ད། ཁྱེད་རང་འདི་ཕྱིན་ནས་ད་ཁྱེད་རང་བཅའ་ཁྲིམས་མང་པོ་ལྟ་ཡིན། ངེད་ཀྱི་བཅའ་ཁྲིམས་མང་ཤོས་འགྲེལ་བཤད་རྒྱག་ཡིན་ལབ་ནས་འབོར་ཤོས་བཤད་ཡ་འདི་ད་ཁྱེད་རང་རང་གི་ཨ་ནི་ངོ་ཚ་ཚང་མ་མེད་པ་བཟོས་པ་འདི་ཁྱེད་རང་འོ་དེ་འདྲས་སྒྲུབ་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐུ་ལ་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ལབ་པ་འདི་ཁྱེད་རང་དངོས་གནས་དྲང་གནས་ཀྱི་ང་ཚོ་མི་མང་ཚང་མ་ལ་བློ་ཁ་དང་ལྷག་པར་དུ་བོད་ནང་གི་གཞིས་བཞུགས་སྤུན་ཟླ་འདི་ཚོ་ཁྱེད་རང་འདིའི་སྐད་ཆ་འདི་ཉན་པ་ཡིན་ན་ཧ་ཅང་གི་ཁྱེད་རང་བོད་པ་ཚད་ལྡན་ཅིག་མེད་པ་དང་ཁྱེད་རང་སྤྱི་འཐུས་ག་ཚོད་མོ་ག་ཚོད་གནང་བ་ཡིན་ན་ཀྱེ་འདི་ཚོ་ཚང་མས་ཀྱི་ཆེ་མཐོང་འདི་བརླག་རེད། སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ལ་གཟུངས་གཞུག་མེད་པ་ཡིན་ན་བཅའ་ཁྲིམས་རིན་པོ་ཆེ་ད་ཁྱེད་རང་ཞུ་ཅིག་འགྲེལ་བཤད་རྒྱག་གི་འདུག་བ། བཅའ་ཁྲིམས་རིན་པོ་ཆེ་མི་གཞན་པ་ག་རེ་ཀོ་ཅིག་ཧ་མ་གོ་མཁན་འདི་ཚོ་བཅའ་ཁྲིམས་འགྲེལ་བཤད་རྒྱག་གི་འདུག་ལབ་ཀྱི་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་བཅའ་ཁྲིམས་རིན་པོ་ཆེ་འདི་ཚོ་གང་ཡང་ཁྱེད་རང་ནང་བཞིན་ལོ་མང་པོ་ལས་ཀ་བྱེད་ཡོད་མ་རེད། མ་གཞི་ལས་ཀ་བྱེད་ཡོད་མ་རེད་དེ། ཡིན་ནའི་བཅའ་ཁྲིམས་ནང་ལོགས་ལ་ག་རེ་ཡོད་པ་འདི་ང་ཚོ་གོ་བ་ཏིས་རྟོགས་ཐུབ་ཀྱི་འདུག་བརྒྱ་ཆ་100་ནས་100་རྟོགས་ཐུབ་མེད་ན། ད་ལྟ་ཁྱེད་རང་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐུ་ལ་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ལབ་པ་ཡིན་ན་བཅའ་ཁྲིམས་ཀྱི་དོན་ཚན་དང་པོ་འདི་ག་རེ་རེད། འདི་གཟུངས་གཞུག་མེད་པ་རེད་པས། འདི་ཁྱེད་རང་དངོས་གནས་དྲང་གནས་ཀྱི་ད་ད་ལྟ་བར་དུ་གནང་རྒྱུ་འདི་ཁྱེད་རང་རྐང་རྗེས་ལག་བསུབ་བྱས་ཚར་བ་རེད། ཡང་བསྐྱར་ཁྱེད་རང་ད་ཙོག་གེ་བྱས་ནས་ཁ་བཙུམ་ནས་ཕར་བཞུགས་པ་ཡིན་ན་འགྲིག་གི་འདུག་ཡང་བསྐྱར་ཁྱེད་རང་ཨ་ཧ་མུ་མེད་ནང་ལ་དོན་བྱས་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་དེ་འདྲས་ཀྱི་ནུས་མེད་དེ་འདྲས་ཀྱི་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ལབ་ཡས་དེ་ཚོ་ཧ་ལས་པ་ཚད་ལས་བརྒལ་བ་རེད་ད། འདི་མཐའ་གཅིག་ཏུ་ངོ་རྒོལ་ཡོད། ད་ལྟ་དེ་ང་ཚོའི་བཙན་བྱོལ་གྱི་ཡུ་ཊུབ་པར་དེ་ཚོ་འདུག I stand for justice, I stand for ག་རེ་ཅིག་གི་ཕེ་མི་ལི་ལབ་ཀྱི་འདུག་ང་སྐྱབས་མགོན་རིན་པོ་ཆེ་མཆོག་ལ་གཞི་མེད་སྐྱོན་འཛུགས་བྱེད་མཁན་དང་སྐུར་འདེབས་ཞུ་མཁན་དང་དྲིན་ལན་ལོག་འཇལ་ཚང་མ་ལ་ངོ་རྒོལ་ཡོད། I stand for His Holiness the Dalai Lama and his family. འོ་འདི་ལབ་ཡ་ཡིན་རོ། སོང་ཙང་པད་མ་འབྱུང་གནས་ཁྱེད་རང་གི་སྐད་ཆ་འདི་ཚད་ལས་བརྒལ་བ་ཚབས་ཆེན། སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐུ་ལ་གཟུངས་གཞུག་མེད་པ་མཐོང་གི་འདུག་དེ་འདྲའི་འདྲ་བོ་ཚོར་གྱི་འདུག་ང་ལ་སྐྱབས་མགོན་རིན་པོ་ཆེ་དགོས་ཡོད་དེ། ད་ལྟ་ཨ་ནི་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ལབ་ཡ་དེ་ཚོ་ཁྱེད་རང་ལས་དག་གི་མ་རེད། ཁྱེད་རང་དམྱལ་བ་གཏིང་ལ་འགྲོ་གི་རེད། ཁྱེད་རང་ད་ལྟ་བར་དུ་མི་ཚེ་གང་ཚང་ལས་ཀ་བྱས་ཡོད་ན་གང་ཡང་ཧང་སང་ཡ་མི་འདུག་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ད་ལྟ་ད་ཁྱེད་རང་གི་སྐྱབས་དང་མགོན་དེ་ཨ་ནི་ཁྱེད་རང་གི་ལེའུ་ནང་ལོགས་ལ་གསུང་གི་འདུག་བ། ས་སྐྱ་གོང་མ་རིན་པོ་ཆེ་རྩ་ཆེན་པོ་ཡིན། སྐྱབས་དང་མགོན་དེ་ས་སྐྱ་གོང་མ་རིན་པོ་ཆེ་རེད་འདུག་བ། ས་སྐྱ་གོང་མ་རིན་པོ་ཆེ་མཆོག་ཡིན་ན་མི་མང་ཚང་མས་ཀྱི་བརྩི་གི་ཡོད་རེད། མི་མང་ཚང་མས་ཀྱི་ས་སྐྱ་གོང་མ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་བརྩི་གི་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་ཁོང་རེ་ཡིན་ན་ཁོང་གི་རྩ་བའི་བླ་མ་དེ་སྐྱབས་མགོན་རིན་པོ་ཆེ་རེད་ད། སྐྱབས་མགོན་རིན་པོ་ཆེ་གི་སྐུ་དྲིན་ལ་ལྟ་ནས་ས་སྐྱ་གོང་མ་རིན་པོ་ཆེ་གི་གདུང་རྒྱུད་དང་དེ་ཚོ་ད་ད་ལྟ་ཨ་ནི་ལོ་ནས་ལོ་ཨ་ནི་སོ་སོ་སོའི་གདུང་རྒྱུད་ཀྱི་དབང་ཆ་དེ་ཚོ་ཨ་ནི་བརྗེ་བོ་རྒྱག་ཡ་དང་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་བཀའ་སློབ་ནས་བྱུང་རྒྱུ་རེད་དོ། ས་སྐྱ་གོང་མ་རིན་པོ་ཆེ་ལ་ཁྱེད་རང་སྐྱབས་དང་མགོན་ད་ལྟ་བརྩི་གི་ཡོད་ན། ས་སྐྱ་གོང་མ་རིན་པོ་ཆེ་མི་མང་ཚང་མས་ཀྱི་ཨ་ནི་རྩ་ཆེན་པོ་བརྩི་གི་ཡོད། ཡིན་ན་ཡང་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ད་ལྟ་ཁྱེད་རང་གིས་ད་འདུག་སེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡས་དང་ཁྱེད་རང་གིས་མང་གཙོ་ཀ་བ་གསུམ་ནས་གཅིག་གཏོར་ཡོད་པ་འདི་དང་ཁྱེད་རང་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡང་མ་དུ་དྲུག་པུ་དྲུག་བཟོས་བྱས་ནས་ཁྱེད་རང་ཡོག་ལ་ཁྱེད་རང་སུ་གཅིག་གི་ཡོག་ལ་ལས་ཀ་བྱེད་ཀྱི་ཡོད་མེད། ཁྱེད་རང་སུ་གཅིག་གི་ཕྱོགས་ལ་འགྲོ་གི་ཡོད་མེད་འདི་ས་སྐྱ་གོང་མ་རིན་པོ་ཆེ་མཁྱེན་གྱི་ཡོད་ན། ས་སྐྱ་གོང་མ་རིན་པོ་ཆེ་ལ་འབོད་སྐུལ་ཞུ་ཡ་ཡིན་རོ། དེ་འདྲའི་འདྲ་བོ་མི་དེ་འདྲས་ཨ་ནི་བདག་པོ་རྒྱབ་བྱས་དེ་འདྲའི་འདྲ་བོ་དེ་འདྲའི་སློབ་མ་དེ་འདྲས་ཡོད་པ་ཡིན་ན་རྩ་བ་ཉིད་ནས་ས་སྐྱ་གོང་མ་རིན་པོ་ཆེ་ལ་དགོས་ཡ་ཡོད་མ་རེད། བླ་མའི་མིང་དང་བླ་མའི་གི་གྲིབ་གཟུགས་འོག་ལ་མི་ཁ་ཤས་འཛུལ་ནས་བསྡད་ཀྱི་འདུག་བ། དེ་ཚོ་ཡག་པོ་མ་རེད་ད། བླ་མ་མཁྱེན་གྱི་མེད་པ་ཡིན་ན་ཁྱེད་རང་ཚོ་གི་བླ་མ་ལ་སོ་སོ་སོ་བླ་མ་ལ་མགོ་སྐོར་བཏང་གི་ཡོད་རེད། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་ལྟ་ཁྱེད་རང་གི་དེ་ད་ལྟ་ལྡི་ལི་ཆུ་སྒང་གི་ད་ཨབ་ཕྲུག་ཡིན་པ་འདྲ་བོ་ཁྱེད་རང་ལས་ཀ་བྱེད་ཀྱི་འདུག་བ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་ཁོང་གི་གདུང་སྲས་རྣམས་ཚོ་ལྡི་ལི་ཆུ་སྒང་གི་དེབ་དམར་པོ་འདི་ལ་སྐྱབས་མགོན་རིན་པོ་ཆེ་མཆོག་དང་སྐྱབས་མགོན་རིན་པོ་ཆེ་མཆོག་ལ་དབུ་འོག་དཔུང་སྡེ་ཞུ་མཁན་ཚོ་ལ་མ་ངེས་ཁྱད་གསོད་བྱེད་པ་འདི་དེབ་འདི་རྩ་མེད་བཟོས་མི་འདུག་བ། འོ་འདི་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་ཁོང་གི་གདུང་སྲས་རྣམས་ཚོ་གི་ཕར་འབོད་སྐུལ་ཞུ་བྱས་ནས་དེ་ཚོ་གཙང་མ་བཟོ་དགོས་རེད་ད། ང་ཚོའི་གི་རྩ་བའི་བླ་མ་ལ་ཨ་ནི་མ་ངེས་ཁ་གཡོག་བྱེད་རྒྱུ་དེ་ཚོ་ཨ་ནི་རྩ་མེད་བཟོ་དགོས་ཡོད་ད་ལབ་ནས་འོ་དེ་འདྲའི་ཕར་ཨ་ནི་ཞུས་པ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་གིས་ཨ་ནི་འོ་དེ་འདྲ་ཞུས་པ་ནི་ཡག་པོ་འདུག་ད་ལྟ་པད་མ་འབྱུང་གནས་ཀྱི་མིང་བེད་སྤྱོད་བྱེད་ཀྱི་འདུག་ཨ། ཁ་སང་ཨ་འབྲུག་ཚེ་བརྟན་དང་ག་རེ་གོ་ཕན་བདེ་ཡི་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡ་བཅར་བྱས་ཨ་ནི་ད་ལྟ་དགའ་ལྡན་ཁྲི་ཟུར་རེད། ཁྲི་ཟུར་མཆོག་ལ་བཅར་བྱས་ནས་ཨ་ནི་སྐུ་པར་དེ་ཚོ་བཀྲམ་གྱི་འདུག་ཨ། ཨ་ནི་འོ་དེ་མི་མང་ལ་སྟོན་ཡ་ཆེད་དུ་རེད་མ་གཞི། དོན་དངོས་པོ་ཐོག་ནས་ཁོང་ཚོ་བརྩི་གི་མི་འདུག་བ། ཁོ་ཚོས་ཀྱི་མི་མང་ལ་མགོ་སྐོར་བཏང་ཡ་བླ་མ་རྩ་ཆེན་པོ་དེ་འདྲས་ཀྱི་འོག་ལ་བྱིན་རླབས་ཞེ་པོ་ཅིག་ཡོད་པ་འདྲ་བོ། བླ་མ་རྩ་ཆེན་པོ་གི་ཁོང་རང་ཚོ་ལ་ཞེ་པོ་ཅིག་གཟིགས་པ་ཆེན་པོ་ཡོད་པ་འདྲ་བོ་དེ་འདྲས་སྟོན་ཡ་ཙམ་ཅིག་མ་གཞི། བླ་མ་རྩ་ཆེན་པོ་དེ་ཚོ་གི་ཁོང་རྣམ་པ་ཚོས་ཀྱི་བྱས་རྗེས་དེ་ཚོ་ཤེས་ཀྱི་ཡོད་ས་མ་རེད། མཁྱེན་གྱི་ཡོད་མ་རེད་བ། སོང་ཙང་ཁོང་རྣམ་པ་ཚོས་ཀྱི་བེད་སྤྱོད་བྱེད་ཀྱི་འདུག་ཟེར་ན་འོ་དེ་ཞུ་ཡ་ཡིན། ད་པད་མ་འབྱུང་གནས་ཀྱིས་འོ་དེ་ཞུས་ཡོད་རེད། ཨ་ནི་དེ་ནས་ད་པད་མ་འབྱུང་གནས་ཀྱིས་འདི་དྲི་བ་དྲིས་ལན་འདི་ནང་ལོགས་ལ། ཁོ་རང་རང་གི་མདོག་སྐྱ་དེ་བཏོན་འདུག་བ། ང་ལ་གནོན་ཤུགས་སྤྲད་པ་ཡིན་ན་ངས་རྩ་བ་ཉིད་ནས་ལས་ཀ་བྱེད་ཀྱི་མེད། ངས་འདི་ཡི་ལྡོག་ཕྱོགས་བྱེད་ཀྱི་ཡོད་ལབ་འདུག་བ། འདི་བྱས་ནས་ཨ་ནི་ཁྱེད་རང་གི་གཤིས་ཀ་འདི་ཡིན་ཙང་ཨ་ནི་ཁྱེད་རང་གི་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་ནས་ཀ་བ་གཅིག་དེ་ཁྱེད་རང་གི་རྐང་བཙུགས་ནས་ཤེས་བཞིན་དུ་བཅའ་ཁྲིམས་ནང་ལ་མེད་པ་དང་བྱ་རིམ་གང་ཡང་མ་བརྒྱུད་ནས་ཨ་ནི་ཁྱེད་རང་གིས་གཏོར་བ་རེད་བ། འདི་ཁྱེད་རང་གི་མདོག་དེ་ཁྱེད་རང་གིས་བཏོན་རེད། ད་འདི་ཉིན་མོ་དེ་ལ། ཁྱེད་རང་ལ་གནོན་ཤུགས་སྤྲད་པ་ཡིན་ན་ལས་ཀ་བྱེད་ཀྱི་མེད། དེའི་ལྡོག་ཕྱོགས་བྱེད་ཀྱི་ཡོད་ལབ་ནི། ཡིན་ནའི་ཁྱེད་རང་གིས་ད་ལྟ་ནིའུ་ཡོག་ནིའུ་ཇར་སི་ལ། ག་རེ། མངའ་རིས། ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཁ་ལག་བཏང་བའི་གི་སྡིངས་ཆའི་སྒང་ལ་ཁྱེད་རང་གིས་ཡང་འདི་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱོང་གིས་སྐྱོབ་ནས་ཁྱེད་རང་གི་ཁ་ནས་མར་སྐྱུགས་སོང་ཨ། ང་ཚོའི་གི་བྱེད་ཡ་འདི་ཚོགས་འདུ་ཚོགས་དགོས་ལབ་ཡིན། ཡིན་ནའི་ང་ཚོའི་རྒྱུན་ལས་ཚོ་གིས་ཚུར་ལ་ལབ་སོང་། ཨ་ནི་ང་ཚོའི་དང་པོ་ནས་མཁྲེགས་པོ་བྱས་ནས་བསྡད་དགོས་ལབ་ཡིན་པ། ད་ང་ཚོ་མུ་མཐུད་ནས་མཁྲེགས་པོ་བྱས་ནས་བསྡད་དགོས། ཨ་ནི་ཚོགས་འདུ་འདི་འོ་དེ་འདྲས་ཕྱིན་ཚོགས་མི་འདུག་བ། ད་ཁྱེད་རང་རང་གི་ཁ་ནས་ཁྱེད་རང་རང་གི་ནོར་འཁྲུལ་དང་ཁྱེད་རང་རང་གི་མ་རུང་ཁོག་བཅངས། ཁྱེད་ཚོ་གི་ག་ཚོད་ཀྱི་ཆབ་སྲིད་ནག་པོ་ཁྲ་ཡོད་མེད་དེ་ཁྱེད་རང་རང་གིས་དོན་ཡོང་གི་འདུག་ཨ་ནི་ད་རིང་ཁྱེད་རང་བསྐྱར་དུ་བུ་ཆུང་ཁ་བཏགས་ཀྱི་ཨ་ཧ་མོ་མེན་ནང་ལོགས་ལ་ང་ལ་གནོན་ཤུགས་སྤྲད་པ་ཡིན་ན་ངས་ལས་ཀ་རྩ་བ་ནས་བྱེད་ཀྱི་མེད། འདིའི་ལྡོག་ཕྱོགས་བྱེད་ཀྱི་ཡོད་ལབ་ཡ་དེ་ལོ་རྒྱུས་ནང་ལྷག་ཡོད་རེད། ཁྱེད་རང་འདི་ག་རང་བྱེད་ཡོད་རེད། སྤྱིར་བཏང་ནས་ཁྱེད་རང་གི་ཕྱག་སྦྲེལ་གྱི་སྤྱི་འཐུས་ཚང་མས་ཀྱི་འགྲེལ་བཤད་རྒྱག་གི་འདུག་ཨ། ཁྱེད་རང་གཤིས་ཀ་འདི་དེ་འདྲས་ཅིག་ཡོད་རེད་ལབ་ནི། འཇོན་པོ་ཡོད་རེད་ལབ་ནི། དབུས་གཙང་མི་མང་གིས་ད་ལྟ་བར་དུ་ཁྱེད་རང་ལོ་30་ལྷག་རྩེ་ཏོག་སྒང་ལ་བཀྱག་ནས་ཨ་ནི་དང་པོ་གཉིས་པ་གསུམ་པ་ནང་ལ་སླེབས་ནས་བླུགས་ཡོད་རེད་བ། ཁྱེད་རང་ལ་འོས་ཤོག་མི་མང་གིས་ཁྱེད་རང་ལ་གོ་སྐབས་སྤྲད་ཡོད་རེད་བ། དེ་ཚོ་ཚང་མ་ལོ་30་ལྷག་ཁྱེད་རང་གི་ཆུད་ཟོས་ལ་བཏང་རེད་ད། ཁྱེད་རང་གི་གཤིས་ཀ་དེ་མི་མང་གིས་ཧ་མ་གོ་འདུག་བ། ཁྱེད་རང་གི་ཕྱག་སྦྲེལ་སྤྱི་འཐུས་ཚོ་གིས་ལབ་ཀྱི་འདུག་བ། ཁྱེད་རང་གཤིས་ཀ་དངོས་གནས་དྲང་གནས་ཀྱི་ཁྱེད་རང་ལ་འདོད་པ་མ་བྱུང་བ་ཡིན་ན་གང་ཡང་ཅིག་ཁྱེད་རང་མ་བརྩི་མཁན་དེ་རེད་འདུག་བ། དེ་འདྲས་བྱས་ནས་ཁྱེད་རང་གིས་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་རྩ་ཆེན་པོ་དེ་ནི་ཁྱེད་རང་གིས་ད། སོ་སོའི་གི་གཤིས་ཀ་འདི་ལ་ལྟ་བྱས་ནས་ཚང་མ་གཏོར་བཤིག་བཏང་འདུག་ཨ། འདི་ཁྱེད་རང་གིས་ད་ལྟ་བུ་ཆུང་ཁ་བཏགས་ཀྱི་ཨ་ནི་ལེའུ་འདི་ནང་ལོགས་ལ་ང་ལ་ཨ་གནོན་ཤུགས་སྤྲད་པ་ན་ངས་ལྡོག་ཕྱོགས་ཀྱི་ལས་ཀ་བྱེད་ཀྱི་ཡོད་ལབ་འདི་ཁྱེད་རང་རང་གི་གཟུངས་གཞུག་འདི་ཁྱེད་རང་རང་གིས་མར་བཏོན་སོང་ཨ། འོ་དེ་འདྲས་ཆགས་བསྡད་ཤག་ཨ་དེ་མིན་ད་ཁྱེད་རང་གི་བྱབ་ཆུང་གི་སྐད་ཆ་མང་པོ་ཞེ་པོ་ཅིག་འདི་ན་བཤད་ཡོད་རེད། ཨ་ནི་ཁྱེད་རང་གིས་མི་མང་དཀྲུག་མཁན་ལ་དཀྲུག་མཁན་ལབ་ཀྱི་མི་འདུག་འོ་དེ་འདྲས་ཅིག་ལབ་འདུག་ཨ། དཀྲུག་མཁན་ལབ་ཀྱི་མི་འདུག་ལབ་ན་ཁྱེད་རང་སུ་ལ་ལབ་ཀྱི་ཡོད་རེད། མི་མང་དཀྲུག་མཁན་དེ་སུ་རེད་ལབ་ཀྱི་ཡོད་རེད། ད་ཁྱེད་རང་གིས། ད་ལྟ་བར་དུ་ཁྱེད་རང་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ད་སོ་སོའི་གི་དགེ་རྒན་སོ་སོའི་གི་ད་ད་ལྟ་བར་དུ་བཅའ་ཁྲིམས་རིན་པོ་ཆེ་ཟིན་བྲིས་གནང་མཁན་ཡིན་ན་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་རྣམ་གཉིས་རེད་འདུག་བ། སོང་ཙང་ད་ད་ལྟ་ཁྱེད་རང་གིས་ཡང་བརྡ་ལན་ལོག་པ་ཅིག་སྤྲད་ནས་དཀྲུག་མཁན་ལ་དཀྲུག་མཁན་ལབ་ཀྱི་མི་འདུག་ལབ་ན་ཁྱེད་རང་དང་སྨོན་ལམ་མཐར་ཕྱིན་འདུག་བ། ད་ལྟ་སྤྱི་འཐུས་ནང་ལོགས་ལ་ཁྱེད་ཚོ་སྐད་ཆ་བཤད་སྟངས་དེ་གཅིག་པ་རེད་འདུག་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་སྨོན་ལམ་མཐར་ཕྱིན་གྱིས་སྤྱི་འཐུས་ནང་ལ་ག་རེ། གྲོས་ཚོགས་ནང་ལ་ག་རེ་ལབ་ཡོད་རེད། ད་རིན་པོ་ཆེ་ཐོན་མ་ཡོང་བ་སྤྱི་ཚོགས་ནང་ལོགས་ལ། དཀྲུག་ག་ལ། འོ་དེ་འདྲའི་ལབ་ནས་ཁོ་རང་གིས་ལབ་ཡོད་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་སྤྱི་ཚོགས་ནང་ལ་ཕེབས་ཡ་དེ་ཁྱེད་རང་གིས་བཟོས་རེད་ད། པད་མ་འབྱུང་གནས་ཁྱེད་རང་གིས་གྲོས་ཚོགས་ནང་ལ་ག་རེ་བཤད་ཡིན་པས་དེ་མི་མང་གིས་ཧ་གོ་གི་ཡོད་རེད་བ། ཁྱེད་རང་གིས་ག་རེ་ཁ་བདེ་བོ་བཤད་རེད། དེ་དུས་ཁྱེད་རང་འདར་བསྡད་འདུག་བ། ཁྱེད་རང་གིས་ག་རེ་བཤད་རེད་ལབ་ན། འདི་ད་ལྟ་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་ཕུད་ཡ་དེ། ཨ་ནི་ཕུད་ཆོག་གི་ཡོད་བ། འདི་ངེད་ཀྱིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གཉིས་མདུན་ལ་བཞག་ནས་ང་ཚོ་ཕར་ཅིག་ཡར་མར་བཀའ་བསྡུར་གནང་རེས་བྱས་ནས་དྲི་བ་དྲིས་ལན་བྱེད་པ་ནི་བྱེད་ཡ་ཡོད་མདོག་མདོག་བྱས་ནས་ཁྱེད་རང་གིས་བཤད་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དེ་དུས་ག་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་མ་རེད། བཀའ་མོལ་གསུང་ཡ་ཡོད་མ་རེད་བ། སོང་ཙང་ཁྱེད་རང་གིས་འདུག་བྱས་ནས་ཞྭ་མོ་ནག་པོ་ཅིག་གཡོགས་བཞག་དུས་ག་ནི་ཨ་ནི་དེ་ནས། ད་ལྟ་བཅར་འདྲི་དང་ལེན་ཞུ་མཁན་གྱིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཡ་བཅར་འདྲི་ཞུས་རེད། མ་གཞི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་སོ་སོའི་སྒེར་གྱི་ཐོག་ནས་མར་ཐོན་གནང་ནས་དེང་སང་གི་ཡུ་ཊུབ་པར་དེ་འདྲས་འདུག་བ། སོ་སོའི་གི་ལྟད་མོ་སྟོན་ཡ་ལ་སོ་སོའི་གི་ཚོགས་ཞུགས་དེ་ཚོ་དང་སོ་སོའི་གི་པེ་ཤག་ཟ་ཡ་ཆེད་དུ། པེ་ཤག་ཡོང་ཁུངས་འཕར་ཡ་ཆེད་དུ་སྐད་ཆ་བཤད་མཁན་དེ་འདྲས་མ་རེད་འདུག་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་བཅར་འདྲི་དང་ལེན་ཞུས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་འདི་ལ་ལན་འདེབས་བསྐྱོན་གནང་འདུག་བ། སོང་ཙང་ཁྱེད་རང་གིས་ད་ལྟ་གི་བརྡ་ལན་ཅིག་སྤྲད་ཡས་འདུག་བ། སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན་ལ་དཀྲུག་མཁན་ལབ་ཀྱི་མི་འདུག་མ་ད་ཁྱོད་ཚོ་ཞེ་པོ་ཅིག་དྲང་པོ་ཡིན་པའི་ཐོག་ནས་སྐད་ཆ་བཤད་པ་འདྲ་བོ་ཞིག་འདུག་མི་མང་ལྐུགས་པ་མ་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་མི་མང་ལ་གསལ་བོ་བཟོ་ཡ་དང་འདི་དཀའ་ངལ་འདི་འགྲེལ་བཤད་འདི་ཏག་ཏག་ཅིག་བསྐྱོན་པའི་གི་ཐོག་ནས་ཨ་ནི་ང་ཚོ་འདི་དཀའ་ངལ་འདི་ད་སངས་ཐུབ་པ་ཅིག་བྱུང་རེད་བ། སོང་ཙང་ད་ཁྱེད་རང་དང་ཨ་ནི་ཁྱོད་ཚོ་ད་ལྟ། སྨོན་ལམ་མཐར་ཕྱིན་ཁྱོད་ཚོ་གི་སྐད་ཆ་བཤད་སྟངས་འདི་གཅིག་པ་གཅིག་རེད་འདུག་བ། འོ་དེ་འདྲས་བྱས་ནས་གང་བྱས་ཁྱེད་རང་མི་མང་ལ་བརྡ་ལན་འདྲ་བོ་དང་ཨ་ནི་གོ་བ་ལོག་པ་དེ་འདྲས་བླུགས་པ་ཡིན་ན་མི་མང་ལྐུགས་པ་གང་ཡང་མ་རེད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ནི་ཁྱེད་རང་གིས་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་སྐུ་ཡི་གཟུངས་གཞུག་མི་འདུག་ལབ་ཡ་དེ་ཚོ་ཡང་སྤྱི་འཐུས་གྲོས་ཚོགས་ནང་ལ་ད་ལྟ་འདི་རྙིང་མ་གི་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་གཡས་ལ་ཨ་ནི་འདི་ཀ་སི་གི་ཨ་ནི་འདི་མེད་བ་ཁ་ལོ་རེད། ཙིན་དེ་ཁ་ལོ་རེད། ད་དེ་འདྲས་གདེང་འཇོག་འདྲ་བོ་དང་རྩ་ཆེན་པོ་དེ་འདྲས་མེད་པ་ཞལ་ནས་གསུངས་ན་རྩ་ཆེ་བ་ཡིན་པ་དེ་འདྲས་འདྲ་བོ། ད་ཁྱོད་ཚོ་ཚང་མས་ཀྱི་སྐོར་ར་རྒྱབ་ཕྱིན་ནི་ ཁྱོད་ཚོ་གི་ཨ་ནི་ད་སོ་སོའི་ནང་ལོགས་ཀྱི་སེམས་ནང་ལོགས་ཀྱི་མ་རུང་ཁོག་བཅངས་དེ་ཐོན་ཡོང་གི་འདུག་བ། སོང་ཙང་ཁྱོད་ཚོ་ཚང་མ་དེ་མཐུན་ན་ཨ་གཅིག་པ་བྱེད། ཁྱོད་ཚོ་ཚང་མ་རྒྱབ་ལོགས་ནས་ཨ་ནི་ལས་ཀ་དེ་མ་རུང་ཁོག་བཅངས་བྱེད་ཡ་དེ་ཏན་ཏན་རེད་འདུག་བ། དེ་དུས་ཀ་ནས་ད་ལྟ་ཁྱེད་རང་དེ་ཁྲིམས་འགལ་གྱི་ཡིག་ཆ་ཨང་39་དེ་བཏང་བའི་སྐབས་ལ་ད་ད་ལྟ་སྤྱི་ཚོགས་ནང་ལ་གོ་ཡ་འདུག་བ། ཁྱོད་ཚོ་རྐང་བཙུགས་ནས་དེ་ཨ་ནི་ཁྲིམས་ཞིབ་ཁང་དེ་གཏོར་བྱས། ཨ་ནི་ཁྱེད་རང་ཁྲིམས་དཔོན་ཨ་ནི་ད་ལྟ་ཨ་ཅོར་ཡེ་ཤེས་ཕུན་ཚོགས་ཨ་ནི་ཁྲིམས་ཞིབ་ཁང་གི་ད་ཁྲིམས་དཔོན་ཆུང་བ་དང་ཁྱེད་རང་ཁྲིམས་ཞིབ་པ་ཆེ་ཡ་དང་དེ་འདྲས་ཀྱི་ཨ་ནི་དམིགས་ཡུལ་སྡུག་ཅག་ཅིག་བཅངས་བྱས་ནས་དེ་དུས་ཀ་ནས་སྲིད་ཟུར་བློ་བཟང་སངས་རྒྱས་ཀྱིས་འདི་ལ་ད་ཁྲིམས་ཞིབ་པ་མར་ཕུད་ཡ་འདི་ལ་མཚན་རྟགས་སྐྱོན་ཡ་འདི་བློ་བཟང་སངས་རྒྱས་ཀྱི་སྐྱོན་རེད་བ། བློ་བཟང་སངས་རྒྱས་ཀྱི་སྐྱོན་དུས་ཀ་ནས་དངོས་གནས་བྱས་ན་དྲི་བ་བཏང་དགོས་རེད་བ། དེ་འདྲས་ཅིག་བཅའ་ཁྲིམས་ནང་ལ་ཡོད་ས་མ་རེད་ད། དེ་ཚོ་ཨ་ནི་ཁོ་རང་གི་མཚན་རྟགས་སྐྱོན་རྒྱུ་ཡོད་མ་རེད། ཡིན་ནའི་ཁྱོད་ཚོ་ཚང་མ་ཁ་མཐུན་བྱས་བྱས་ནས་རྗེས་ནས་སྐད་ཆ་གོ་ཡ་འདུག་བ། སེམས་ཁྲལ་བྱེད་དགོས་མ་རེད་ད། ཨ་ཞང་འདི་ལས་མཐོ་བ་ལས་ཀ་རག་གི་རེད་ལབ་ནས། ཨ་ཞང་འདི་ཁྱོད་རང་རེད་འདུག་བ། པད་མ་འབྱུང་གནས། སོང་ཙང་ཁྱོད་ཚོ་གི་གང་བྱེད་མ་རུང་ཁོག་བཅངས་འདི་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚང་མས་ཀྱི་ཧ་གོ་གི་ཡོད་རེད། སོང་ཙང་ཁྱེད་རང་ཨ་ཧ་མོ་མེན་འདྲ་བོ་དང་བུ་ཆུང་ཁ་བཏགས་ཀྱི་བརྒྱུད་ནས་མི་མང་ལ་ཏིས་གཙང་མ་བཟོ་ཡས་ཀྱི་གོ་སྐབས་འཚོལ་གྱི་ཡོད་པ་ཡིན་ན་འདི་རྩ་བ་ཉིད་ནས་གཙང་མ་བཟོ་ཡས་མ་རེད། གཙང་མ་བཟོ་ཐུབ་ཀྱི་མ་རེད། ནོར་འཁྲུལ་ཤོར་བ་འདི་ནོར་འཁྲུལ་ཤོར་བ་རེད་མ་གཞི་འདི་ལ་གཙང་མ་བཟོ་ཡས་ཡོད་མ་རེད་བ། ཁྱེད་རང་གིས་འདི་སྒང་ལ་གི་ད་འཛམ་བུ་གླིང་ནང་ལ་བྱུང་མ་མྱོང་བ། བོད་ང་ཚོ་བཙན་བྱོལ་ནང་བྱུང་མ་མྱོང་བ་ཅིག་གི་ཁྱེད་རང་སྐབས་དེ་བྱུང་དུས་ག་ནི་སོང་ཙང་དེ་འདྲས་ཀྱི་ཐོག་ནས་ད་ཁྱེད་རང་ད་ལན་དངོས་གནས་དྲང་གནས་ཀྱི་སོ་སོའི་མདོག་འདི་སོ་སོས་ཡང་བསྐྱར་ཅིག་སྟོན་སོང་ཨ། ཨ་ནི་ཁྱེད་རང་ལ་ཅིག་གང་ཡང་རག་མ་སོང་། མི་ཚེ་གང་ཚང་ལོ་30་ལྷག་ཨ་ནི་སྤྱི་འཐུས་ད་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཡོད་ལབ་ཀྱི་འདུག་ཨ། མི་མང་ཚང་མས་ཀྱི་ཧ་གོ་གི་རེད། བོད་མིའི་སྒྲིག་འཛུགས་ནང་ལ་སྲི་ཞུ་བ་ལས་བྱེད་ཡིན་ན་ཨ་ནི་འདི་ལ་ལོ་ཞབས་ལོ་བྱས་ནས་ཨ་ནི་སོ་སོ་ལ། ད་མ་རྒན་ཡོལ་འགྲོ་དུས་ཀ་ནས་ཨ་ནི་རྒན་ཡོལ་གྱི་ཐོབ་ཐང་རག་ཡ་དང་ཨ་ནི་ཁང་པ་རག་ཡ་དང་དེ་འདྲས་ཡོད་རེད་བ། ཁྱེད་རང་སྤྱི་འཐུས་རེད་བ། སྤྱི་འཐུས་འདི་ཨ་ནི་ལོ་30་མང་པོ་40 50 60་ག་ཚོད་ཕྱིན་ན་གི་མ་དོན་འགྲོ་དུས་ཀ་ནས་གང་ཡང་རག་ཡ་ཡོད་མ་རེད། འདི་སྲི་ཞུ་ལས་བྱེད་མ་རེད་བ། ཁྱེད་རང་CDA་གི་ལས་བྱེད་མ་རེད་བ། ཨ་ནི་ཁྱེད་རང་མི་མང་ལ་ང་གང་ཡང་ཐོབ་ཐང་རག་མ་སོང་། ང་ད་སུ་ཀ་ཌིས་ཅར་ཇི་ཆགས་སོང་ལབ་ཀྱི་འདུག་བ། ཌིས་ཅར་ཇི་ཁོ་རང་ཆགས་ཡ་ཁོ་རང་ཁྱེད་རང་ཌིས་ཅར་ཇི་ལབ་ན་ད་ཁྱེད་རང་CDA་གི་ལས་བྱེད་ཡིན་ན་ཨ་ནི་ཁྱེད་རང་ལ་ཐོབ་ཐང་ཡོད་རེད། མ་གཞི་ཁྱེད་རང་སུ་ཀ་ཌིས་ཅར་ཇི་རང་འགྲོ་ཡ་རེད། མ་གཞི་འདི་ལས་ལྷག་ཨ་ནི་ཁྱེད་རང་ལ་ཐོབ་ཐང་རག་ཡ་ཡོད་མ་རེད། ཡིན་ནའི་མི་མང་ལ་ཁྱེད་རང་དེ་འདྲས་ལབ་ནི་ཨ་ད་པད་མ་འབྱུང་གནས་ལོ་30་ལྷག་ལས་ཀ་བྱས་ནས་བོད་མིའི་སྒྲིག་འཛུགས་ནས་གང་ཡང་རག་ཡ་མི་འདུག་ཨེ་འདྲས་ཧ་མ་གོ་མཁན་ཅིག་གིས་དེ་འདྲས་བསམ་ཡ། ད་ཁྱེད་རང་ལ་དེ་འདྲས་ཅིག་ཨ་ཐོབ་མི་འདུག་བསམ་ཡ་གི་དེ་འདྲས་ཀྱི་ཁྱེད་རང་གི་གོ་བ་ཅིག་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་ཡིན་རྒྱུ་ར། ཡིན་ནའི་འདི་མི་མང་ལྐུགས་པ་མ་རེད། སྤྱི་འཐུས་ཡིན་ན་ལོ་ག་ཚོད་བྱས་ནས་འགྲོ་ན་འདི་བྱས་ནས་གང་ཡང་རག་ཡ་ཡོད་མ་རེད། ད་ཁྱེད་རང་གི་དཔེ་སྐོར་གཞི་བཟུང་གི་ཁྱེད་རང་སུ་ཀ་ཌིས་ཅར་ཇི་ཅིག་འགྲོ་ཡས་འདི་འདི་ག་རང་རེད། ཁྱེད་རང་ལ་ཐོབ་ཐང་གང་ཡང་ཡོད་མི་འདུག་བ། འོ་དེ་འདྲས་རེད། ད་དེ་མིན་ད་སྐད་ཆ་འདི་ནང་ལོགས་ལ་སྐད་ཆ་ཆོ་མེད་སྐྱོ་དེ་འདྲས་དང་མི་མང་ལ་མགོ་སྐོར་ཐེབས་ཡ་འདྲ་བོ་དང་ཁྱེད་རང་ལ་སྙིང་རྗེ་ཐོབ་ཡ་དང་དེ་འདྲས་མང་པོ་ཅིག་བཤད་འདུག་བ། ད་དེ་ཚོ་ཡང་བསྐྱར་ཡང་བསྐྱར་དེ་ལ་བཤད་མ་དགོས་བྱས། བུ་ཆུང་ཁ་བཏགས་ཀྱིས་པད་མ་འབྱུང་གནས་ལ་ཨ་ནི་བཅར་འདྲི་དང་ལེན་ཞུ་རྒྱུ་འདི་ང་ཚོ་ཚང་མས་ཀྱི་ཡང་བསྐྱར་ཨ་ནི་ཡང་བསྐྱར་ཡང་བསྐྱར་ལྟ་བྱས་ནས་ཡང་བསྐྱར་ཡང་བསྐྱར་ཉན་དགོས་ཡས་འདི་གལ་ཆེན་པོ་རེད་ཤག་འདི་ནང་ལོགས་ནས་གལ་ཆེ་ཤོས་འདི་ཁྱོད་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ད་ལྟའི་གི་ཆ་ལ་ཨ་ནི་དེ་ག་གི་གཟུངས་ཤུགས་མེད་པ་འདྲ་བོ་ནུས་པ་མེད་པ་འདྲ་བོ་མཐོང་གི་འདུག་ལབ་པ་ཡིན་ན་ཁྱེད་རང་ཏག་ཏག་བསྡད་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་མཆོག་ད་ལྟ་སྐུ་འཚོ་བཞུགས་ཡོད་པ་དེ་ང་ཚོ་བོད་མི་ཚང་མ་གི་བསོད་ནམས་ཆེན་པོ་ཚོར་གྱི་ཡོད་པ་དང་ང་ཚོ་ད་དུང་ཡིན་ན་ཀྱི་སྐྱབས་མགོན་རིན་པོ་ཆེ་སྔར་ལས་ལྷག་མཛད་འཕྲིན་རྒྱས་དང་སྐུ་ཚེ་ཡུན་རིང་བརྟན་གྱི་སྨོན་ལམ་རྒྱག་གི་ཡོད། ཁྱོད་ལྟ་བུ་དང་དེ་འདྲའི་ཁ་ཤས་ཤིག་འདུག་བ། གྲོས་ཚོགས་ནང་ལོགས་ལ་སྨོན་ལོག་སྐྱབས་མགོན་རིན་པོ་ཆེ་མཆོག་ལ་ག་དུས་ཡིན་ན་མཚན་སྨད་ཟུར་ཟ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་རྒྱབ་འགལ་འགྲོ་མཁན་དེ་ཚོ་ཁྱོད་ཚོ་གི་ག་རེ་བསམ་གྱི་ཡོད་ན་དེ་ཚོ་བསམ་དོན་དེ་རྩ་བ་ཉིད་ནས་འགྲོ་གི་མ་རེད། ཁྱོད་ཚོ་གཟུགས་ཅན་ཡིན་ན་འདྲ་གཟུགས་མེད་ཡིན་ན་འདྲ་ཁྱོད་ཚོ་གི་སེམས་པའི་གཏིང་གི་སྨོན་ལམ་དེ་ཐལ་བར་འགྱུར་བར་ཤོག་ལབ་ནས་འོ་དེ་ང་ཚོའི་ཚང་མས་ཀྱི་ཨ་ནི་འདི་ག་རང་སྨོན་ལམ་བཏབ་ཀྱི་ཡོད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་འདི་སྒང་ལ་གི་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་དཔེ་འཁྲུག་པོ་ཆགས་བསྡད་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་བཙན་བྱོལ་གྱི་ཡུ་ཊུབ་པར་དེ་ཚོ་ཁ་ཤས་ཅིག་གིས་ང་ཚོ་མི་མང་ཚང་མ་སེམས་ཁམས་དཀྲུགས་བསྡད་ཀྱི་འདུག་འོ་དེ་འདྲས་བྱེད་དུས་ང་ཚོ་ཚང་མ་སེམས་ཁམས་འཁྲུག་ཡ་ཡོད་མ་རེད། དེ་ཚོ་ཡུ་ཊུབ་པར་དེ་ཚོ་ལ་ང་ཚོ་གིས་གཟབ་གཟབ་བྱས་ནས་དོ་སྣང་བྱེད་དགོས་འདུག་ཡུ་ཊུབ་པར་དེ་ཚོ་ལ་ཁ་སང་ད་ལྟ་དེ་ཡུ་རོབ་ལ་ཡོད་པའི་གི་ཅོ་བསམ་གཏན་གྱིས་ག་འདྲས་ཅིག་སྐད་ཆ་ཡག་པོ་བཤད་འདུག་ཁྱེད་ཚོ་དེ་ཚོ་ཉན། འོ་དེ་འདྲའི་ལབ་ཡ་ཡིན་ར། ཁྱོད་ཚོ་གལ་སྲིད་དེ་འདྲས་ཀྱི་ཁྱོད་ཚོ་ཤ་ཚ་ཡོད་པ་ཡིན་ན། I stand for, we stand for, I support for ཡོད་ན། སྐྱབས་མགོན་རིན་པོ་ཆེ་མཆོག་ལ་ག་ཚོད་ཀྱི་མཚན་སྨད་ཞུ་གི་འདུག་ཁ་སང་ཉེ་ཆར་སུད་སི་ལ་ད་ལྟ་མི་འདི་གི་ད་ལྟ་ཁོ་ཚོ་འདི་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་ཡོད་བ། ལ་ཕར་རྒྱབ་ཀྱི་ཀུན་དགའ་བསོད་སྟོབས་ཡོང་དུས་ག་ནས་རྒྱལ་བ་རིན་པོ་ཆེ་མཆོག་ལ་ག་ཚོད་མཚན་སྨད་ཞུས་སོང་། སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ལ་ག་ཚོད་མཚན་སྨད་ཞུས་སོང་། ཁྱོད་ཚོ་འདི་དུས་ག་ནས་I stand for སྐུ་ངོ་རྒྱ་ལོ་དོན་གྲུབ། I stand for His Holiness ག་བ་ཡོད་ཁྱོད་ཚོ། ཁྱོད་ཚོ་སོ་སོ་སོའི་གི་ཡུ་ཊུབ་འདི་དང་སོ་སོ་ལ་ཁེ་ཕན་རག་མ་སོང་། ངའི་ཨ་མ་ལ་རག་མ་སོང་། ངའི་སྤུན་ཀྱག་བུ་མོ་ལ་རག་མ་སོང་། ངའི་ཅོ་ཅོ་ལ་རག་མ་སོང་། ངའི་ནང་མི་ལ་རག་མ་སོང་། ང་ལ་རག་མ་སོང་། དེ་འདྲའི་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ངོ་ཚ་ཡ་རེད། ད་ང་ཚོ་ལ་རོ་གཅིག་སློབ་གྲྭ་འགྲོ་ས་ཡོད། སྒྲིག་འཛུགས་གཅིག་ཡོད། ཞུ་ས་གཅིག་ཡོད་ན་འདི་ལ་ཞུ་རྐྱང་བྱེད། འདི་ལ་མ་རྐང་པ་འཐེན་རྐྱང་བྱེད་བསྡད་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། ད་ལས་བྱེད་ནང་ལོགས་ལ་གི་ ཏིས་ཅིག་ཡག་ག་སྡུག་ག་ག་རེ་ནས་ཡོང་སྲིད་ཀྱི་རེད་བ། ལས་བྱེད་དངོས་གནས་དྲང་གནས་ཀྱི་མི་ཚེ་གང་ཚང་ལས་བྱེད་ལབ་ཡ་དེ་ལས་སླ་པོ་མ་རེད་ད། གླ་ཆ་མང་པོ་ཡོད་མ་རེད་ད། སྔོན་མ་སྡེ་བ་ཡིན་ན་ང་ལས་ཀ་བྱེད་པའི་སྐབས་ལ་ཟླ་བ་ལ་སྒོར་མོ་500་རེད་འདུག་ད་གླ་ཆ་འདི་ལས་ཉུང་ང་དེ་འདྲས། ད་གསོལ་ཕོགས་བཞེས་ནས་ད་ལྟ་བར་དུ་མི་ཚེ་ཧྲིལ་པོ་དཀའ་ལས་བརྒྱབ་ཡོད་རེད་བ། སོང་ཙང་ལམ་སང་ཅིག་ཡུ་ཊུབ་ནང་ལོགས་ལ་ལས་བྱེད་བྱེད་མཁན་དེ་ཚོ་ལ་ཁ་བཏང་ལས་བྱེད་ལ་དུས་མཐོང་ཆུང་ཁྱད་གསོད་བྱེད་པ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་ལས་བྱེད་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ལས་བྱེད་དྲང་པོ་མ་བྱེད་པ་ཡིན་ན་འདི་ལས་དག་གི་མ་རེད་བ། འདི་ཚོ་ཡིན་ན་གི་ཞུ་སྟངས་ཞུ་ལུགས་ཅིག་ཡོད་རེད་མ་གཞི་ཡུ་ཊུབ་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལ་སེམས་ཁམས་མ་བདེ་བ་བཟོས་མི་མང་ཚང་མ་ལ་ད་འགྲུབ་པ་འགྲུབ་བཟོས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བ། ད་ལྟ་ཁྱོད་ཚོ་ད་འདོད་ཀྱི་དེ་འདྲས་ཀྱི་སེམས་ཤུགས་ཡོད་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ག་ཚོད་ཀྱི་མཚན་སྨད་ཞུ་གི་འདུག་ང་ཚོ་ནང་ལོགས་ནས་འོ་དེ་ཚོ་ལ་ཁ་གཏད་བཅག་དང་རོ། ཕྱི་ལོགས་ཀྱི་རྒྱ་ནག་དང་ཨ་ནི་ཕ་གི་རྒྱ་ནག་གཞུང་ཚབ་དང་དེ་འདྲས་ལ་འགྲོ་ཡས་དེ་ཚོ་ད་ཁྱོད་ཚོ་ཆད་ཀྱི་མི་འདུག་བ། ག་ཅི་ལབ་ན་དེ་ནས་ཚུར་ལ་བཀར་མཁན་ཡོད་མ་རེད་བ། སྐད་རྒྱབ་བསྡད་རེད་མ་གཞི་ཚུར་ལ་ལན་རག་ཡས་ཡོད་མ་རེད་བ། ཡིན་ཀྱང་དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྤྱི་འཐུས་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་ག་ཚོད་བྱུང་འདུག་བོད་པ་ནང་ལོགས་ནས་ག་ཚོད་བྱུང་འདུག་དེ་ཚོ་ཁྱོད་ཚོ་གིས་ག་དུས་ན་ཡུ་ཊུབ་ནང་ལ་ཤེས་ཐུབ་ཀྱི་མེད་བ། ག་ཅི་ལབ་ན་ད་སོ་སོ་ལ་ཅིག་ཉེན་ཁ་ཅིག་བྱུང་ཡོང་སོ་སོ་ལ་ཅིག་བཅོམ་ཡོང་ཨ་ནི་སོ་སོའི་སྤུན་ཀྱག་དེ་འདྲས་རྐྱང་རྐྱང་ལྟ་བྱས་ནས་ཤེས་ཐུབ་ཀྱི་མི་འདུག་བ། ད་ཁ་སང་ང་ཚོའི་སྐུ་ངོ་སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ལ་ག་ཚོད་མ་ཉེས་ཁ་བྱུས་དང་ད་ལྟ་ལོ་རྒྱུས་ནང་ལ་ཡག་པོ་ལྟ་བ་ཡིན་ན་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གིས་ད་ལྟ་བར་དུ་གནང་བ་དེ་དངོས་གནས་དྲང་གནས་ཧང་སང་ཡ་རེད་འདུག་བ། ང་ཚོ་ཡིན་ན་དངོས་གནས་དྲང་གནས་རང་བཞིན་གྱིས་ཁོང་གི་ཞབས་ལ་ཕར་ཕྱག་འཚལ་ཕྱིན་ནས་ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་རེད་འདུག་བ། ལྷག་པར་དུ་ཁོང་གིས་ད་ལྟ་བར་དུ་ད་ཆུ་བཞི་སྒང་དྲུག་ཡིན་ན་རེད། ད་ལྟ་བར་དུ་ག་རེ་བྱུང་བ་དེ་ཁོང་རང་རང་གི་སྐུ་ལས་དེ་འདྲས་བསྐྱོན་འདུག་བ། འོ་དེ་འདྲས་རེད་འདུག་བ། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ལྡི་ལི་ཆུ་སྒང་གི་ཡར་མར་མང་པོ་ཅིག་དཀྲུག་གི་འདུག་བ། རྩ་བ་འདི་འོ་དེ་འདྲས་དཀྲུག་གི་ཡོད་ན་ཁྱེད་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་བཀའ་དྲིན་རྗེས་དྲན་ཞུ་ས་དེ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་རེད་འདུག་བ། ད་ལྟ་བར་དུ་ག་འདྲས་གནང་འདུག་ད་ལྟ་དེ་བལ་ཡུལ་ལ་བཞུགས་འདུག་བ། རྒན་ལགས་ཀྱི་དབུ་རྩེ་ལགས་དེ། ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ལ་ཞབས་ཕྱི་ཞུ་མཁན་དེ་ཁོང་རེད་དོ། ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་གཅིག་ཡོད་ར། སྤྱི་ཚོགས་ནང་ལོགས་ཡ་འཆམ་མཐུན་ཡོང་ཡ་གི་འོ་དེ་འདྲའི་ལས་ཀ་བྱེད་དགོས་རེད། མ་གཞི་བཀའ་དྲིན་རྗེས་དྲན་ཞུ་ས་དེ་ལ་མ་ཞུ་བ་བྱས། བཀའ་དྲིན་རྗེས་དྲན་ཞུ་ས་དེ་ལ་རྐང་པ་འཐེན་སྤོར་ཏོ་ཨ་ནི་འགྲིག་གི་མེད་བ་དང་དེ་འདྲས་ཀྱི་མཐོང་ཆུང་ཁྱད་གསོད་བྱེད་པ་ཡིན་ན་འགྲིག་གི་མི་འདུག་བ། སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ག་ཚོད་ཀྱི་བཀའ་དྲིན་ཆེན་པོ་རེད་དོ། ད་དུང་ཁྱོད་ཚོ་འདི་ལ་མཐོང་ཆུང་ཁྱད་གསོད་བྱེད་ཀྱི་འདུག་བ། མ་ཉེས་ཁ་གཡོག་བྱེད་ཀྱི་འདུག་བ། ཏག་ཏག་བསྡད་ཀྱི་མི་འདུག་བ། སོང་ཙང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་ཡུ་ཊུབ་པར་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་སོ་སོའི་གི་གྲོགས་པོ་གཅིག་པོ་མིན་པ་སོ་སོའི་གི་ཡུ་ཊུབ་ཀྱི་ཅེ་ནལ་འདི་སབ་སི་ཀ་རའིབ་གཅིག་པོ་གཅིག་ཡོང་ཡ་མེད་པ་སོ་སོ་ལ་ཟླ་བ་ཟླ་བ་ལ་འདི་ཡུ་ཊུབ་ནས་པེ་ཤ་རག་ཡ་འདི་གཅིག་པོ་གཅིག་མ་ལྟ་བ་བྱས། སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་པ་ནི་སོ་སོ་སྒེར་གྱི་ལྟད་མོ་སྟོན་རྒྱུ་ཡིན་ན་ལོ་རྒྱུས་ཤེས་རྒྱུ་ཤེས། འོན་ཀྱང་གཅིག་གིས་གཅིག་ལ་ད་ང་རྒྱབ་སྐྱོར་ཡོད་ཁྱོད་ངའི་རྒྱབ་སྐྱོར་ཡོད་ཁྱོད་རྒྱབ་སྐྱོར་ཡོད་ལབ་ནས་དེ་འདྲའི་དོན་ཕྱིན་སྤྱི་ཚོགས་གང་ཚང་གད་སྙིགས་བཀང་བ་ཡིན་ན། ཏན་ཏན་གྱིས་བོད་ནང་གི་གཞིས་བཞུགས་སྤུན་ཟླ་འདི་ཚོ་ལ་བརྡ་ལན་ལོག་པ་འགྲོ་ཡ་དང་ང་རང་ཚོ་གི་བཙན་བྱོལ་ལ་མཐོང་ཆུང་རག་ཡ་ཅིག་རེད་འདུག་ད། ད་ལྟ་བོད་ནང་ལོགས་ལ་ཁ་སང་ས་ཡོམ་གོད་ཆག་འགྲོ་བའི་སྐབས་ལ་ཡུ་ཊུབ་པར་དང་བོད་ནང་གི་སྐད་གྲགས་ཆེན་པོ་དང་དེ་ཚོ་ཆ་ཚང་གིས་ག་འདྲས་སེ་གདུང་སེམས་མཉམ་སྐྱེད་གནང་གི་འདུག་ང་ཚོ་དེ་བཙན་བྱོལ་ནང་གི་གདུང་སེམས་མཉམ་སྐྱེད་གནང་ཡ་དེ་ཚོ་ག་འདྲས་རེད་ཤག་གཅིག་གིས་གཅིག་འོག་ལ་རྒྱུག་འགྲོ་ནས་བདེན་པ་མ་འཚོལ་བ་བྱས། I support, you support ལབ་ནས་དེ་འདྲས་ཕྱིན་སྤྱི་ཚོགས་ནང་ལོགས་ལ་དཀྲུག་བཏང་བསྡད་པ་ན་དངོས་གནས་དྲང་གནས་ཀྱི་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོའི་གི་I support, you support ང་རྒྱབ་སྐྱོར་ཡོད་ལབ་ས་དེ་ཚོ་དངོས་གནས་དྲང་ཚད་དང་ལྡན་པ་གི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡ་རེད་ཤག་མ་གཞི་གང་བྱུང་མང་བྱུང་གཅིག་ལ་ཨ་ནི་རྒྱབ་སྐྱོར་བྱས་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་འོ་དེ་འདྲས་ཅིག་ད་ད་རིང་གཅིག་གཅིག་བྱས་ན་ད་འདི་ད་ང་རང་གི་སྐད་ཆ་བཤད་ཡ་དང་ང་རང་གི་ཇུས་གཏོགས་བྱེད་དགོས་ས་དེ་མ་རེད་དེ། ཡིན་ཀྱང་སྤྱི་ཚོགས་ནང་ལོགས་ལ་དཀྲུག་དཀྲུག་མང་པོ་ཅིག་བཏང་ཡོང་དུས་ག་ནས་སེམས་པས་བཟོད་ཀྱི་མི་འདུག་བ། སོང་ཙང་ཅིག་ད་རིང་འདི་ནས་ད་འདི་ཞོར་འཕྲོས་ལ་རང་ཞུས་པ་ཡིན། ད་ལྟ་བར་དུ་སྐད་ཆ་བཤད་ཡ་འདི་སྤྱི་ཚོགས་ནང་ལོགས་ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་ད་ལྟའི་གི་བཙན་བྱོལ་སྒྲིག་འཛུགས་འདི་ལ་དཀའ་ངལ་ཡོད་རྒྱུ་འདི་ལ་གཅིག་པུ་བཤད་ཀྱི་ཡོད། མ་གཞི་མི་སྒེར་གཅིག་གི་འོག་ལ་འགྲོ་ནས་བཤད་དགོས་ཡ་དགོས་པ་རྒྱུ་མཚན་ཡང་མེད། མི་སྒེར་གཅིག་གིས་ག་ལོག་རེད་གཅིག་བཟོ་གི་ཡོད་ན་འདི་ལ་དོ་སྣང་བྱེད་དགོས་ད་འདི་ཤུགས་རྐྱེན་ཆེན་པོ་སླེབས་ཀྱི་ཡོད་བ་དེ་འདྲས་ད་ལྟ་བར་དུ་བསམ་གྱི་མེད། འོན་ཀྱང་ད་ཡུ་ཊུབ་པར་དེ་ཚོ་མང་དུ་མང་དུ་གཅིག་འགྲོ་དུས་ག་ནི་ང་ཚོ་ཚང་མ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དོ། ལྷག་པར་དུ་ད་ང་ཚོ་ཕ་མ་རྒན་པ་དེ་ཚོས་ཀྱི་སྤུ་གུ་ལ་སོ་སོའི་གི་མོ་བལ་ནང་ལོགས་ལ་ག་རེ་ལྟ་གི་འདུག་ཁ་པར་ནང་ལོགས་ལ་ག་རེ་ལྟད་མོ་ལྟ་གི་འདུག་དེ་ཚོ་ཞིབ་འཇུག་ཡག་པོ་བྱེད་དགོས་རེད་ད། འོ་དེ་འདྲ་བྱེད་པ་ན་སོ་སོ་སྤུ་གུ་དེ་ལམ་ཁ་དེ་ནོར་སྐྱོན་འགྲོ་གི་མ་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་ད་རིང་ཁ་སང་ནས་པད་མ་འབྱུང་གནས་ལ་འོ་དེ་ཕར་ལན་དེ་ཅིག་རྒྱབ་དགོས་བསམ་སོང་། ད་ཁྱེད་རང་དངོས་གནས་དྲང་གནས་ཀྱི་བསྐྱར་དུ་བསྐྱར་དུ་དོན་སླེབས་པ་ཡིན་ན་བསྐྱར་དུ་བསྐྱར་དུ་འདི་ག་རང་ཅིག་ཁྱེད་རང་དང་སྐབས་16་ད་ལྟ་སྐབས་15་པའི་གི་བཀའ་ཤག་བློ་བཟང་སེང་གེ་སྲིད་ཟུར་བློ་བཟང་སེང་གེ་སྐབས་དང་ཁྱེད་རང་གི་ཚོགས་གཙོ་བྱེད་པའི་སྐབས་ཀྱི་ཁ་མཐུན་གྱི་སྐད་ཆ་དེ་ཚོ་ཆ་ཚང་ཐོན་ཡོང་དགོས་རེད་བ། ཁྱེད་རང་དང་ངེད་ཀྱི་འདི་དུས་ཀ་ནས་ཨ་ཧ་མུ་མེན་ཊི་གི་ཡུ་ཊུབ་འདི་གི་འོག་ལ་ལམ་སང་མཆན་བྲིས། ང་སྐད་ཆ་བཤད་རག་མ་སོང་བ། ངས་མཆན་བྲིས་ནས་ག་རེ་ལབ་ཡོད་ལབ་ན། ཁྱེད་རང་དང་པད་མ་འབྱུང་གནས་ཁྱེད་རང་དང་ཟླ་སྒྲོན་ཤར་གླིང་གཉིས། བློ་བཟང་སེང་གེ་གི་གྲུ་གཟིངས་འདི་བཏང་མཁན་འདི་གྲུ་གཟིངས་འདི་བློ་བཟང་སེང་གེ་བྱས། བློ་བཟང་སེང་གེ་གི་གྲུ་གཟིངས་ནང་ལ་ཞོན་ནས་འགྲོ་རེད་ཁྱེད་རང་གཉིས། དབུས་གཙང་མི་མང་གིས་ཁྱེད་རང་གཉིས་ལ་དངོས་གནས་དྲང་གནས་ཀྱི་གོ་སྐབས་ཡག་པོ་སྤྲད་རོགས། ཡིན་ན་ཡང་ཁྱེད་རང་གཉིས་ཀྱིས་འདི་བེད་སྤྱོད་ལོག་པ་བྱེད་བྱས་ནི་ཁྱེད་རང་གཉིས་ལ་ད་ ད་གང་ཅི་མགོ་སྐོར་ཐེབས། ཁྱེད་རང་གཉིས་ཀར་བེད་སྤྱོད་ལོག་པ་འོག་ལ་འགྲོ་སོང་། ད་ད་ལྟ་ཁྱེད་རང་གཉིས་སྤྱི་ཚོགས་ནང་ལོགས་ལ་མི་མང་ཚང་མས་ཀྱི་མ་དགའ་ཡ། མི་མང་ཚང་མས་ཀྱི་ཁྱེད་རང་གཉིས་ལ་ད་ཁ་ལོག་རེད། ཆེ་མཐོང་བརླག་ཡ་དེ་ཁྱེད་རང་གཉིས་རང་གི་གྲུ་གཟིངས་ནོར་སྐྱོ་ཅིག་ནང་ལ་འཛུལ་རེད། གྲུ་གཟིངས་བཏང་མཁན་ནོར་སྐྱོ་ཅིག་རྩ་ལ་འཛུལ་རོ། ད་ཁྱེད་རང་གཉིས་ལ་བློ་བཟང་སེང་གེ་གིས་བེད་སྤྱོད་བྱེད་ཕྱིན་ད་ག་བ་སླེབས་སོང་ད། གང་ཡང་ཅིག་ད་སྤྱི་ཚོགས་ནང་ལོགས་ཕན་ཐོགས་ཡ་མི་འདུག་བ། ཁྱེད་རང་ཡིན་ན་མང་གཙོ་ཀ་བ་གསུམ་ནས་མང་གཙོ་ཀ་བ་གཅིག་དེ་མ་བཅག་རོ། འདི་ནས་ཁྱེད་རང་འདི་ནས་རྩ་དགོངས་ཞུས། ག་ཅི་ལབ་ན་ཁྱེད་རང་ནོར་འཁྲུལ་དེ་ཧ་གོ་རོ། བཅའ་ཁྲིམས་ནང་ལོགས་ལ་དེ་དུས་ཀ་ནས་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་ཕུད་ཡ་མི་འདུག་བ། ཡིན་ན་ཕུད་ཡ་ཡོད་པ་ཡིན་ན་ཀྱེ་མ་ཕུད་སྔོན་ལ་ཚོགས་ཆུང་བཙུགས་བྱས་ནས་ཚོགས་ཆུང་གི་ལས་བསྡོམས་སླེབས་ནས་གཞི་ནས་ཕུད་དགོས་འདུག་བ། ཁྱེད་རང་ཕུད་ཆོག་གི་མ་རེད་ལབ་ནས་རྩ་བ་ཉིད་ནས་ལབ་ཡོད་མ་རེད་དེ། ཁྱེད་རང་འདི་ལ་ཚོགས་ཆུང་བཙུགས་དགོས་འདུག་བ། ཚོགས་ཆུང་བཙུགས་བྱས་ནས་ཁྱེད་རང་ཕུད་ཆོག་གི་རེད་བ། ཁྱེད་རང་འདི་ཚོ་བཅའ་ཁྲིམས་འདི་ཚོ་ལ་མ་ལྟ། འདི་སྒང་ལ་ཁྱེད་རང་གི་ད་ལྟ་ཁྲིམས་ཀྱི་ངོ་ཤེས་སུ་མོ་འགྲོ་གི་འདུག་བ། ཁྱེད་རང་སྤྱི་འཐུས་ཚོགས་གཙོ་གནང་བའི་སྐབས་ལ་ག་བ་ཡང་ཡིན་ན་གནང་བ་ཡང་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་དུས་ག་ནས་སུ་མོ་འགྲོ་བཟོ་རྒྱུ་འདི་ཁྱོད་ཚོ་ལ་ངོ་བཤུས་བཏང་ཡོད་ན་ཀྱེ་ཁྱོད་ཚོ་འདི་ཚོ་ཡག་པོ་མ་ལྟ། རྗེས་ནས་ཁྱོད་ཚོ་གྲོས་ཚོགས་ནང་ལོགས་ཞྭ་དཔེ་ཧམ་ལ་སྦྱར་རེད་ལབ་ནས་དེ་འདྲའི་གི་ཁ་དཔེ་སྡུག་ཅག་བཞག་བྱས་ནས་ད་ལྟ་སུ་མོ་འགྲོ་འདི་འདི་རྗེས་ནས་ད་ཁྱེད་རང་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་ཡ་དེ་དང་གཞན་གཉིས་སྡེབ་གཅིག་ལ་འཕོ་འགྱུར་བཏང་། འདི་རྗེས་ལ་ཁྱོད་ཚོ་གི་བཅའ་ཁྲིམས་དེ་ཚོ་ཆ་ཚང་ཅིག་འགྱུར་བ་བཏང་བྱས་ནས་ཁྲིམས་ཞིབ་ཁང་ཁོ་རང་ནུས་མེད་བཟོ་ཡ་དེ་ཁྱེད་རང་ཚོ་གི་དམིགས་ཡུལ་ངན་པ་ཅིག་བཅངས་འདུག་ཨ། ད་དེ་ཚོ་ཚང་མ་ལོ་རྒྱུས་ནང་ལྷག་ཡོད་རེད་བ། ད་ཁྱེད་རང་གཉིས་ཀ་ཁྱེད་རང་ཨ་ཞང་དང་ཚ་མོ་གཉིས་ཨ་ནི་གྲུ་གཟིངས་བཏང་མཁན་བློ་བཟང་སེང་གེ་གི་གྲུ་གཟིངས་ནང་ལ་ཞོན། ད་ཁྱེད་རང་གཉིས་ཀ་སྤྱི་ཚོགས་ནང་ལོགས་ལ་ད་མི་མང་གི་ཧང་སང་ཧོན་འཐོར། ད་ལྟ་བར་དུ་ལོ་30་ལྷག་ཁྱེད་རང་གཉིས་ལ་གོ་སྐབས་ཕུལ་བ་དེ་ནོར་བཅོས་ཆགས་ཤག་ལབ་ནས་འོ་དེ་འདྲ་ཕྱིན་འགྱོད་པ་སྐྱེ་འདོད་ད་མི་མང་གཞན་པ་ད་ལྟ་བར་དུ་ཟླ་སྒྲོན་ཤར་གླིང་གི་དེ་སྔ་སྐད་ཆ་བཤད་བཞག་རྒྱུ་དེ་ག་འདྲའི་སྐད་ཆ་བཤད་བཞག་ཡོད། འདི་ལ་མི་མང་ཚང་མས་དགའ་མོས་བྱེད་ཡོད་རེད་བ། ཟླ་སྒྲོན་ཤར་གླིང་གི་ག་རེ་སྐད་ཆ་བཤད་ཡོད་རེད། ནེ་པོ་ཊི་ཛམ། ཨ་ནི་བློ་བཟང་སེང་གེ་གིས་ད་ལྟ་བར་དུ་ག་ཚོད་ཅིག་གིས་སོ་སོའི་གི་དགའ་མོས་དགའ་ཐོག་བྱས་ནས་བཅུག་བཞག་རྒྱུ་དེ་ཚོ་ལ་མོ་རང་གིས་གདོང་ལེན་བྱས་ནས་སྐད་ཆ་བཤད་ཡོད་རེད་བ། ཡིན་ན་ཡང་སོ་སོའི་སྐབས་ལ་ད་བློ་བཟང་སེང་གེ་གིས་འདི་སྐད་ཆ་ཞེ་པོ་བཤད་ས་རེད་བསམ་ན། ཨ་ནི་བློ་བཟང་སེང་གེ་གིས་མོ་རང་ལ་བཀའ་བློན་གྱི་གོ་སྐབས་ཅིག་སྤྲད་འདུག་བ། ད་བུ་མོ་དེ་འདྲས་གཞོན་གཞོན་ག་ལོར་ད་ལོ་ཆུང་ཆུང་མ་རེད་བ། ད་ང་ལ་བཀའ་བློན་གོ་སྐབས་རག་གི་འདུག་བསམ་ན་སོ་སོ་སྐྱེས་ལོ་སྐྱེས་ཚེས་ཡིན་ན་གི་གྲངས་ཀ་རྩིས་མ་ཤེས་མཁན་དེ་འདྲས་བུ་མོ་ཅིག་ད། ཨ་ནི་ད་བཀའ་བློན་གྱི་འདི་ནང་ལོགས་ལ་ལོ་ཏག་ཏག་ཧྲིལ་པོ་འདི་ལ་ཨ་ནི་མགོ་མ་ཚོས་བྱས་བྱས་ནས་ད་ག་འདྲས་ཚར་སོང་རོ། གོ་སྐབས་རག་གི་འདུག་བསམ་ནས་བློ་བཟང་སེང་གེ་གིས་བྱི་རིལ་ཅིག་སྤྲད་ཀྱི་འདུག་བསམ་ན་ཟ་རྐྱང་བྱེད་བསྡད་ན་དེ་འགྲིག་གི་ཡོད་མ་རེད། བྱི་རིལ་དེ་ག་རེ་བྱས་ནས་སྤྲད་ཀྱི་འདུག་འོ་དེ་དོན་དག་ཡག་པོ་རྩད་གཅོད་བྱས་ན་ད་ཁྱེད་རང་གཉིས་ད་ལྟ་དེ་ལྷུང་ཡོད་མ་རེད། ད་ཁོ་རང་འགྲོ་བསྡད་དོ། ཁོ་རང་ད་ག་བ་ག་ས་ལ་སྡིངས་ཆ་བེད་སྤྱོད་བྱས་ནས་འགྲོ། ཁོ་རང་ལ་ཁེ་བཟང་རྒྱུ་དང་མཐོང་དང་ཚང་མ་གི་ཁེ་བཟང་རག་ཡོད། ད་ཁོ་རང་ལ་རྒྱུ་དཔལ་འབྱོར་ག་ཚོད་རག་སོང་། ཁོ་རང་ལ་མཐོང་ག་ཚོད་རག་སོང་། ཁྱེད་རང་གཉིས་ལ་ད་ག་རེ་རག་སོང་ར། ད་ཁ་ན་མཛུ་གུ་བརྒྱུད་ནས་དེ་ལྷག་སོང་། ད་ཟླ་སྒྲོན་ཤར་གླིང་ཅིག་ད་ག་རེ་ཡོང་ང་ཡོད་རེད། དངོས་གནས་བྱས་ན་ང་ཚོ་ཚང་མས་ཀྱི་རེ་བ་ཆེན་པོ་རྒྱག་ཡོད་རེད། ད་དངོས་གནས་དྲང་གནས་ཀྱི་དབྱིན་ཇི་ཡག་པོ་བཤད་ཐུབ་མཁན། ད་ཡིན་ནའི་ཀྱི་གྲུ་གཟིངས་བཏང་ས་ལོགས་ཀ་ཅིག་ནང་ལ་འཛུལ། གྲུ་གཟིངས་ཁ་ལོ་གྲུ་གཟིངས་ངན་པ་ཅིག་ནང་ལ་འཛུལ། མི་ངན་པ་ཅིག་འོག་ལ་ཤོར། ཨ་ནི་ད་ཚང་མ་བེད་སྤྱོད་ལོག་པ་ཆགས་སོང་། འོ་དེ་འདྲས་ཕྱིན་ནས་ད་གང་ཅི་པད་མ་འབྱུང་གནས་དང་ཁྱོད་ཚོ་ཚང་མས་ཀྱི་ད་ལྟ་བར་དུ་ང་ཚོའི་མི་མང་གི་རེ་བ་དེ་ཁྱོད་ཚོ་གི་མི་ཚེ་མཐའ་མཇུག་ལ་ཨ་ནི་ཁྱེད་རང་ཚོ་གི་ཚང་མ་བཤིག་ནས་འགྲོ་རེད་ཟེར། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་མང་པོ་ཅིག་ཆགས་སོང་། ཨ་ནི་ཅིག་གོ་རིམ་འགྲིག་པོ་འདྲ་བོ་ཅིག་ད་བྱུང་མ་སོང་། དེ་ཡིན་ནའི་ཀྱི་འདི་ཚོར་བ་ཆེན་པོ་ཐོག་ནས་ཞུ་གི་ཡོད། ད་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ཁྱོད་ཚོ་ངན་པ་སླར་གསོ་དང་ཁྱོད་ཚོ་མ་རུང་ཁོག་བཅངས་འདི་ཚོ་ཡང་བསྐྱར་ཡང་བསྐྱར་ཐོན་ནས་ཨ་ནི་མཚན་སྨད་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེའི་སྐུ་འཁོར་དང་རྒྱལ་བ་རིན་པོ་ཆེ་མཆོག་ལ་དབུ་བ་དཔུང་འདེགས་ཞུ་མཁན་གྱི་མི་སྣ་གལ་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་། དེ་དང་དེ་བཞིན་གྱི་མི་མང་ད་གང་ཅི་ཞབས་ཕྱི་ཞུ་མཁན་ཟུར་པ་རྣམས་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་དེ་འདྲས་བྱེད་པ་ཡིན་ན་ང་ཚོ་མི་མང་ཚང་མས་ཀྱི་སྐད་རྒྱག་གི་རེད། ད་ཁྱོད་ཚོ་གི་བསམ་པ་གཞི་བཟུང་གི་ཨ་ནི་ཏག་ཏག་ཅིག་འགྲོ་གི་མ་རེད། ཁྱོད་ཚོ་འདི་ལ་ང་ཚོ་ཚང་མས་ཀྱི་ངོ་རྒོལ་མཐའ་གཅིག་ཏུ་ཡོད་ལབ་ཡིན་ད། འོ་དེ་འདྲས་ཡིན། ཨ་ནི་ད་ཨ་ནི་འདི་སེམས་པ་ལ་ཤོང་གི་མི་འདུག་ར། དངོས་གནས་དྲང་གནས་ཀྱི་འོ་དེ་འདྲས་ཕྱིན་ད་ད་རིང་འདི་ལ་མཐུན་སྒྲིལ་ཅིག་སྐད་ཆ་བཤད་ག་སླེབས་པ་ཡིན་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ད་ང་ཚོའི་སྤྱི་ཚོགས་འདི་དངོས་གནས་དྲང་གནས་བཙན་བྱོལ་ནང་ལོགས་ལ་ང་ཚོའི་གི་བོད་མི་ས་ཡ་དྲུག་ད་བདུན་ཨེ་འདྲས་བཤད་ཡི་འདུག་བ། ང་ཚོ་འབུམ་གཅིག་དང་ཕྱེད་ཀ་མ་ཤི་ལྷག་མ་ཤི་བཙན་བྱོལ་ལ་མི་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཆུང་ཆུང་ཅིག་རེད་འདུག་བ། དངོས་གནས་བྱས་ན་བར་གང་ཅིག་རེད་འདུག་བ། འདི་བར་གང་འདི་ཨ་ནི་ང་ཚོའི་འདི་ནང་ལོགས་ལ་མི་ངན་ཁ་ཤས་ཅིག་གིས་དུ་ཕྲུག་སྤུ་ཕྲུག་བཟོས་བྱས་ནས་དྲིན་ལན་ལོག་འཇལ་བྱེད་ཡག་བཀའ་དྲིན་རྗེས་དྲན་མེད་ཀྱོག་རྒྱུ་དག་མེད་ཀྱོག་དེ་ཚོ་གིས་དཀྲུགས་བསྡད་ནས་ཨ་ནི་ང་ཚོ་ཚང་མ་འདི་འོག་ལ་མགོ་སྐོར་ཐེབས་ན་འགྲིག་གི་མ་རེད། མགོ་སྐོར་ཐེབས་ཀྱི་ད་མ་རེད་དེ། ཡིན་ནའི་འདི་མང་པོ་ཅིག་བཟོས་ཡོང་ནས་བརྙན་ཐུང་འདྲ་མི་འདྲ་མང་པོ་ཅིག་བཟོས་ཡོང་། གོ་སྐབས་འདྲ་མི་འདྲ་ཅིག་མང་པོ་ཅིག་ཟིན་ནས་ཡོང་གི་འདུག་བ། དེ་འདྲ་བྱས་པ་ཡིན་ན་ད་ང་ཚོས་ཡིན་གཅིག་མིན་གཅིག་དེ་ལ་གཟབ་གཟབ་བྱས་ནས་དོ་སྣང་བྱས་བྱས་ནས་ང་ཚོས་ཡར་གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་གཞན་པ་དམིགས་བསལ་འདི་ལས་ལྷག་ཨ་ནི་གང་ཡང་ད་ཞུ་ཡ་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རིང་དེ་བརྟན་བཞུགས་སྐབས་ལ་ཨ་ནི་ད་སྐུ་ཚེ་ཡང་བསྐྱར་ཡུན་རིང་བརྟན་ཡ་ཡིན་པ་ཡང་བསྐྱར་གྱི་ཞལ་བཞེས་བཟང་མོ་ཅིག་ཐོབ་འདུག་བ། ད་དེ་འདྲས་ཀྱི་ ད་རིང་གི་ཨ་ནི་ད་བརྟན་བཞུགས་ཕུལ་ས་དང་ཞལ་བཞེས་བཟང་མོ་དང་ལེགས་སྐྱེས་དེ་འདྲའི་ཟབ་མོ་ཐོབ་ད་མ་ཐོབ་ས་དེ་ཨ་ནི་སེ་ར་ལ་རེད་བ། ཨ་ནི་གདན་ས་ཆེན་པོ་སེ་ར་དགའ་ལྡན་འབྲས་སྤུངས། ཨ་ནི་ད་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་མཆོག་གི་ད་ལྟ་བར་དུ་བཀའ་དྲིན་ཆེ་ཤོས་དེ་ད་དངོས་གནས་དྲང་གནས་ད་གདན་ས་དང་ཨ་ནི་ང་ཚོའི་མི་སྐྱ་ཡིན་པ་རེད་བ། ད་གདན་ས་འདི་ནས་དེ་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ཡིད་ཆེས་བློ་གཏད་སྐྱབས་མགོན་རིན་པོ་ཆེ་མཆོག་གི་དེ་འདྲའི་གི་བྱམས་དང་བརྩེ་བ་གི་ཐོག་ནས་ཨ་ནི་ད་ད་ལྟ་གདན་ས་འདི་ཚོ་དེ་འདྲའི་གི་སྐྱོང་ཐུབ་པ་དེ་ཁོང་གི་ཐུགས་བཀའ་དྲིན་ཡིན་དུས་ཀ་ནི་ད་ཁྱེད་རྣམ་པ་ཚོ་ལ་ཕར་དྲིན་ལན་འདི་ཕར་ལོག་ཆེད་དུ་མ་འགྲོ་ཡ་ཆེད་དུ་ཁྱེད་རྣམ་པ་ཚོ་ལ་གོ་སྐབས་རག་གི་ཡོད་དུས་ཀ་ནི་འདི་སྐབས་དུ་ཁྱེད་རྣམ་པ་ཚོས་ཀྱི་ཆབ་སྲིད་ཀྱི་མི་སྣ་དེ་ཚོ་མ་ནོར་ནི་ཡར་སྐྱེལ་དགོས་ཡ་འདི་ཁྱེད་རྣམ་པ་ཚོས་ཀྱི་ལས་འགན་ད་འདི་རྐང་གཅིག་མ་གཞི་ཁྱེད་ཚོ་སྒྲུབ་དགོས་ཡ་མི་འདུག་བ། འོས་ཤོག་བླུགས་དུས་ཀ་ནི་ཁྱེད་ཚོ་རྐྱང་རྐྱང་བྱས་ནི་སྐྱབས་མགོན་རིན་པོ་ཆེ་ལ་ལྡོག་ཕྱོགས་འགྲོ་མཁན། སྐྱབས་མགོན་རིན་པོ་ཆེ་ལ་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ལ་ཁྱེད་ཚོ་འོས་ཤོག་རྐྱང་རྐྱང་བླུགས་བསྡད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ལ་དག་གི་མ་རེད། ད་རིང་ལ་ངས་ཐལ་མོ་སྦྱར་བྱས་ནི་སྒུར་སྒུར་ག་ཚོད་བྱས་ནི་སྐྱབས་མགོན་རིན་པོ་ཆེ་ལ་སྨོན་ལམ་བརྒྱབ་པ་ཡིན་ན་ཀྱེ། ཁྱེད་ཚོ་འོས་ཤོག་བླུགས་དུས་ཀ་ནི་རྐྱང་རྐྱང་བྱས་ནི་ཨ་ནི་མི་འདི་ག་རང་ཅག་རང་ཅག་ཅིག་བཀྱག་ཡོང་གི་འདུག་བ། དངོས་གནས་དྲང་གནས་ཀྱི་ཚེ་ལ་རྒས་འགྲོ་གི་རེད་བ། འོ་དེ་འདྲའི་མ་གནང་རོགས་གནང་ལབ་ནི་དགེ་འདུན་པ་བྱིངས་ལ་ལག་གཉིས་ཐལ་མོ་སྦྱར་ནི་འབོད་སྐུལ་ཞུ་ཡ་ཡིན། ད་ལྟའི་ཆ་ལ་ད་ལྟ་གི་ད་ཁྱེད་རྣམ་པ་ཚོ་གི་འོས་ཤོག་བླུགས་ནི་ཡར་བླུགས་སྐྱོ་གི་དགེ་འདུན་པ་རྣམ་པ་ཚོ་ད་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་ག་བ་ཡིན་ན་ཀྱེ་དགོས་ཡ་མི་འདུག་ཟུར་གཅིག་ལ་ཡང་དགོས་ཡ་མི་འདུག་ལས་ཁུངས་ཀྱི་གད་སྙིགས་ཆ་མཁན་གཅིག་ལ་ཀྱེ་ཁོང་ཚོ་ང་ཚོ་དགོས་ཡ་མི་འདུག་སྐུ་མཁྱེན། འོ་དེ་འདྲས་བྱས་ནི་ད་རིང་ཁྱེད་རྣམ་པ་ཚོ་ལ་གོ་སྐབས་ཟབ་མོ་ཅིག་རག་ཤག་ཁྱེད་ཚོ་འདི་ཚོ་དྲིན་ལན་ལ་ལོག་འཇལ་ལ་མ་འགྲོ་ཡ་ཆེད་དུ་འདི་ནས་འགན་འཁྱེར་མཁན་ཚང་མས་ཀྱི་འགན་འཁུར་བྱས་ནི་ད་ལྟ་མགོ་དབུ་ལ་ནས་བྱས་ནི་ད་གང་བྱས་ཆོས་བརྒྱུད་ལྔ་དྲུག་གང་བྱས་དངོས་གནས་བྱས་ན། ད་ང་ཚོ་ལ་ཆོས་བརྒྱུད་མང་པོ་འདུག་བ། ད་ད་ལྟའི་ཆར་ལ་འོས་ཤོག་བླུག་ཡ་ཡོད་བ་དེ་ཆོས་བརྒྱུད་ལྔ་མ་གཞི་མི་འདུག་བ། ཁྱེད་ཚོ་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་མི་གད་སྙིགས་དང་སྤྱི་ཚོགས་ལ་ཕན་ཐོགས་ཡ་མི་འདུག་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དགོངས་གཞི་ལ་རྒྱབ་འགལ་འགྲོ་མཁན་ཁོང་ལ་ཨ་ནི་མཚན་སྨད་ཞུ་མཁན་དེ་ཚོ་ཡང་བསྐྱར་ད་ཁྱེད་ཚོ་ཡང་བསྐྱར་གྱི་འོས་ཤོག་བླུགས་ནས་ཁོང་ཚོ་བསྐྱལ་བ་ཡིན་ན་དངོས་གནས་དྲང་གནས་ང་ཚོ་མི་མང་ཚོ་ཧང་སང་ཡ་དང་འུ་ཐུག་ཡ་ཅིག་ཆགས་ཡ་རེད་ཤག་འོ་དེ་འདྲའི་ཞུ་ཡ་ད་དེ་ཚོ་སྐུ་མཁྱེན། ཨ་ནི་འོ་དེ་འདྲའི་དགེ་འདུན་པ་རྣམ་པ་ཚང་མས་ཀྱི་སེར་མོ་བ། དགེ་འདུན་པ་དང་བཙུན་མ་དང་ཚང་མས་ཀྱི་འགན་འཁྱེར་དགོས་ཡ་ཅིག་ཆགས་བསྡད་ཤག་ལབ་ནི། འོ་དེ་འདྲའི་ཞུ་ཡ་ཡིན་ལགས་སོ། ཨ་ནི་ད་ཚང་མ་ཨ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནི་སྤྱི་བ་ལ་ཕན་ཡ་ཡོད་ན་ང་ཚོ་བྱེད། ཡུ་ཊུབ་ནང་ལོགས་ལ་བཤད། སྤྱི་བ་ལ་ཕན་ཡ་མེད་ན་སྒེར་གྱི་ཐོག་ནས་ཅིག་སྤྱི་ཚོགས་དུ་འགྲོ་སྤུ་འགྲོ་བྱེད་ཡ་ཡིན་ན་དེ་ཚོ་བཤད་ནི་སུ་གཅིག་ལ་ཕན་ཐོགས་ཡ་མ་རེད། སྐུ་མཁྱེན་ད་དེ་ཚོ་མ་གནང་རོགས་གནང་ལབ་ནི་ཞུ་ཡ་ཡིན། ལས་བྱེད་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། ག་རེ་ཡིན་ན་འདི་ནང་ལོགས་ལ་མི་ཚང་མ་གཅིག་པ་ཡོད་མ་རེད། ཡག་ཉེས་སྡུག་ཉེས་ཡོད་རེད་དེ། ཡིན་ན་ཡང་ད་དེ་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་འདུག་བྱས་ནས་མར་བཀྲམ་བྱས་གཅིག་གཅིག་ལ་དོན་དག་ཡག་པོ་གོ་མ་ཚོད་ནས་གནང་བ་ཡིན་ན་ཏན་ཏན་གྱི་ཡག་པོ་མི་འདུག་ད་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་སྤྱི་བའི་གི་ཕྱག་ལས་གནང་མཁན་ཚང་མ་སེམས་ཤུགས་བྱས་ནས་གནང་གི་ཡོད་རེད། སྔར་ལས་ལྷག་སེམས་ཤུགས་བྱས་ནས་གནང་རོགས་གནང་ལབ་ནས་ཁྱེད་རྣམ་པ་ཚོ་ནས་ནི་འཐུས་ཤོར་འདྲ་བོ་དང་ཅིག་རྐང་བཙུགས་ནས་ནི་སོ་སོའི་གི་ད་ཅིག་ངན་པ་དེ་འདྲས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་བ། འོ་དེ་འདྲས་ཁྱེད་རྣམ་པ་ཚོ་གི་ག་དུས་ཡིན་ན་ཐུགས་ལ་བཞག་བྱས་ནས་སྤྱི་བ་ནང་ལ་ཕྱག་ལས་གནང་མཁན་དེ་ཚོ་འགན་ཡོད་པ་རྣམ་པ་ཚོ་གི་བྱམས་སྐྱོང་དང་ལྡན་པའི་གི་ཐོག་ནས་དྲང་པོ་དང་ལྡན་པའི་གི་ཐོག་ནས་ཡག་པོ་བྱས་ནས་གནང་རོགས་གནང་ལབ་ནས་འོ་དེ་འདྲའི་འབོད་སྐུལ་ཞུ་ཡ་ཡིན། ད་ང་ལ་བརྙས་བཅོས་བྱུང་སོང་། ང་ལ་གཅིག་རག་མ་སོང་། གཅིག་རག་མ་སོང་ལབ་ན་ད་ད་ལྟ་ང་ཚོ་ཚང་མ་ལ་ང་ཁ་སང་ངེད་ཀྱི་སྒྲ་སྒམ་དེ་འདི་ང་ཚོའི་གླེང་སྟེགས་གཅིག་ནང་ལ་ལབ་ཡིན་པ། བརྙས་བཅོས་སུ་ལ་བྱུང་ཡོད་མ་རེད། ང་ལ་ཡང་བརྙས་བཅོས་བྱུང་སོང་། ཡིན་ན་ཡང་ང་ལས་བྱེད་ནས་བརྙས་བཅོས་ད་གཅིག་ལབ་དགོས་ར། སྒང་ནས་བརྙས་བཅོས་མ་རེད། ད་སོ་སོ་རོགས་པ་ནང་ལོགས་ནས་བརྙས་བཅོས་དང་གཅིག་ཡོད་ར་བ། ལས་ཀ་བྱེད་པའི་ལས་བྱེད་སྐབས་ལ་ཀྱེ་དངོས་གནས་དྲང་གནས་ཀྱི་གྱོང་མང་པོ་རག་སྟ། ད་དེ་ཚོ་སོ་སོ་གི་གྱོང་གཅིག་རག་རྒྱུ་དེ་ཚོ་ལབ་བསྡད་པ་ཡིན་ན་གྱོང་མ་རག་མཁན་སུ་ཡོད་རེད། བརྙས་བཅོས་མ་བསྐུར་མཁན་སུ་ཡོད་རེད་ར། ང་ཚོ་ཚང་མ་གདོང་ལེན་བྱས་ནས་ང་ཚོ་ཚང་མ་ལ་བརྙས་བཅོས་དང་གཅིག་བྱུང་ཡོད་རེད་བ། ད་ཡིན་ནའི་གི་དེ་འདྲས་ག་ལབ་དགོས་རེད། ཚང་མ་ལ་བྱུང་གི་འདུག་བ། ད་འདིའི་སྤྱི་ཚོགས་དྲ་རྒྱ་ནང་ང་ལ་བྱུང་མ་སོང་། ང་ལ་རག་མ་སོང་ཅིག་བཤད་བསྡད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཞུ་ས་གཅིག་ལ་འདི་དུས་ག་ནས་ཞུ་དགོས་རེད་བ། འོ་དེ་འདྲས་ད་ཡིན་ནའི་གི་ད་རིང་འདི་དངོས་གནས་བྱས་ན་ངས་ད་རིང་གི་བརྙན་ཐུང་ནང་ལོགས་ལ་ང་ལ་ཡང་བརྙས་བཅོས་དང་ང་ལ་གི་ག་ལབ་དགོས་རེད། ཏག་ཏག་ཅིག་མ་བྱུང་བ་འདི་འདི་དུས་ག་ནས་ཕལ་ཆེར་འདི་ཡིན་ས་རེད། སྲིད་ཟུར་བློ་བཟང་སེང་གེ་གིས་འདི་དུས་ཁོ་རང་བཀའ་བློན་ཁྲི་པ་སྐབས་དུ་རེད། ང་ཚོའི་ལས་བྱེད་ལ་ང་ཚོ་ལ་གི་དྲང་པོ་བྱུང་ཡོད་མ་རེད། དྲང་པོ་བྱུང་ང་ཚོ་ལ་གཅིག་བྱུང་ཡོད་ར། ད་ངས་འདི་བཤད་སྙིང་བྲོ་མི་འདུག་ད་ལྟ་བཤད་སྙིང་བྲོ་མི་འདུག་ད་ཡིན་ཡང་མ་རྗེས་མ་གོ་སྐབས་རག་ན་གཅིག་བཤད་ཀྱི་ཡིན་ར། འོ་དེ་འདྲས་ཡིན། ད་ད་ལྟ་གང་བྱེད་ང་ཚོའི་གི་གཅིག་ཡུ་ཊུབ་ནང་ལོགས་ལ་གཅིག་རག་མ་སོང་གཉིས་རག་མ་སོང་ལབ་ཡས་བྱེད་འདུག་བ། དངོས་གནས་དྲང་གནས་ཀྱི་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱི་བ་ལ་ཕན་པ་ཡིན་ན་གནང་རོགས། སྤྱི་བ་ལ་ཕན་ཡ་མེད་སྐྱོ་ཡིན་ན་ནི་གལ་སྐུ་གཅིག་མ་བྱེད་པ་ཡིན་ན་ཡག་པོ་ཡོད་རེད་བ། དེ་འདྲས་ཅིག་ད་ང་ཚོ་ནང་པ་སངས་རྒྱས་པ་རེད། བོད་ནང་གི་གཞིས་བཞུགས་སྤུན་ཟླ་སྐྱབས་མགོན་རིན་པོ་ཆེ་མཇལ་བར་ཤོག་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་པར་ཤོག་ལབ་ནས་སྨོན་ལམ་རྩེ་གཅིག་ཏུ་བཏབ་ནས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་རོགས་གནང་། བོད་ནི་ རང་བཙན་ཐོབ་པར་ཤོག་ལབ་ནས་སྐུ་ལུས་མེ་སྲེག་བཏང་གི་ཡོད་རེད་བ། ང་ཚོ་ཚང་མ་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཆོག་གི་ནང་གསུང་ཆོས་ཞུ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 ། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་མཇལ་ཁ་གཅིག་ད་རག་ཡོད་རེད་བ། ད་གཉིས་གསུམ་བཞི་ལྔ་ད་ཡིན་པ་བྱེད། གཅིག་མ་རག་མཁན་སུ་གང་ཅིག་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་དེ་ག་ཅིག་གིས་ང་ཚོ་ལ་ད་གོ་སྐབས་རག་ཡོད་རེད། ང་ཚོ་ཚང་མ་ནང་པའི་ཆོས་ཀྱི་100%གི་དྲི་མ་མེད་ན་གི་1%གི་དྲི་མ་དེ་འགོས་བྱས་ནས་སྤྱི་བ་ལ་ཕན་ན་བྱེད་ཀྱི་ཡིན། ཕན་ཐོགས་ཀྱི་མེད་ན་བྱེད་ཀྱི་མེད་ལབ་ནས་དེ་འདྲས་ཅིག་ད་ང་ཚོ་བྱེད་ཐུབ་ཀྱི་རེད་བ། སོང་ཙང་འོ་དེ་འདྲས་ཅིག་བྱེད་པ་ཡིན་ན་དངོས་གནས་དྲང་གནས་ལ་དག་གི་རེད། མ་གཞི་གཞན་པ་ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ལ་དག་ཡ་མི་འདུག་བ། ད་ལྟའི་སྤྱི་ཚོགས་འདི་བཙན་བྱོལ་སྤྱི་ཚོགས་པ་ར་ཁང་འདི་ནང་ལོགས་ལ་སོ་སོ་གི་ཁེ་ཕན་སྒྲུབ་མཁན་རྐྱང་རྐྱང་གི་སྤྱི་ཚོགས་དཀྲུགས་བསྡད་པ་ཡིན་ན་འགྲིག་གི་མི་འདུག་བ། ཚང་མ་གིས་ང་ཡག་པོ་ཡིན། ང་ད་ལྟ་སྐད་ཆ་བཤད་དུས་དུས་ང་ཡག་པོ་ཡིན་ང་ཡག་པོ་ཡིན་ལབ་བསྡད་པ་ཡིན་ན་དངོས་གནས་དྲང་གནས་དགའ་རོགས་གཅིག་ནས་ཨ་ནི་མི་ཚང་མ་ཞེ་མེད་ལོག་ཡ་ཅིག་ཆགས་ཀྱི་རེད་བ། སོང་ཙང་ང་རང་ངོས་ནས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། སྤྱི་བ་ལ་ཕན་པ་ཡོད་ན་ཏན་ཏན་སྐད་ཆ་བཤད་ཀྱི་ཡིན། ཕན་པ་མེད་ན་ཨ་ནི་བཤད་ཀྱི་མེད། དངོས་གནས་དྲང་གནས་ད་འདི་སོ་སོ་ཤེས་བཞིན་དུ་སྡིག་པ་བསགས་རེད་བ། སོ་སོ་རང་དམྱལ་ལ་འགྲོ་ཡ་རེད་བ། ང་ཚོ་ཚང་མ་ན་ཚ་ཡོང་གི་འདུག་བ། ང་ཡི་མཚམས་མཚམས་ན་གི་འདུག་ད། ན་དུས་ཀ་ནི་དངོས་གནས་དྲང་གནས་ཀྱི་གདོང་པ་ལ་འདི་ཚོ་ཤར་ཡོང་གི་འདུག་མགོ་བོ་འདི་དང་ཨ་འབྲུག་ཚེ་བརྟན་དང་འདི་ཚོ་གདོང་པ་ཤར་ཡོང་གི་འདུག་ག་ཅི་ལ་ད་ཁོ་ཚོ་ལ་ཅིག་མང་པོ་ཅིག་བཤད་བསྡད་ར་ཡ། ཨ་ཙི་ད་ཁོ་ཚོ་གསུམ་མི་ཚེ་འདི་ནང་ལོགས་ལ་ཁོ་ཚོ་ལ་ག་རེ་བྱས་ནས་དགྲ་བསགས་དགོས་མེད་དེ། ཁོ་ཚོའི་གི་སྤྱི་བ་ལས་ཀ་འདི་འཐུས་ཤོར་བཏང་ཕྱིན་ནས་ཁོ་ཚོ་ལ་ཁ་བཏང་དགོས་ཐུག་པ་དང་གཤེ་གཤེ་བཏང་དགོས་ཐུག་པ་དང་དེ་འདྲས་བྱུང་ར་ཡ། འོ་དེ་འདྲས་བྱེད་དུས་ཀ་ནི་སོ་སོ་ལ་ང་ཚོ་ཚང་མ་ཤེས་ར་བ་ཞང་མ་ཅིག་ང་ཚོ་ཚང་མ་ཡག་པོ་བྱས་ནས་ཨ་ནི་མི་ཚེ་ནང་ལོགས་ལ་མི་ཚེ་བསྐྱལ་ཡོད་ན་འགྲིག་གི་ཡོད་ར་བ། ཨ་ནི། ན་ནི་ཨ་ནི་ད་ང་ཚོ་ཚང་མ་ཞང་མ་གཅིག་འགྲོ་བའི་སྐབས་ལ་ང་ཚོས་ལས་ཀ་ཡག་པོ་མ་བྱེད། སྤྱི་བ་ལ་གནོད་སྐྱོན་བྱེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕམ་འགྲོ་ཡ་དེ་འདྲའི་ལས་ཀ་བྱེད་ཡོད་ན་ང་ཚོ་ག་རེ་ཆོ་བྱུང་ཡོད་རེད་ད། ང་ཡ་ཨ་ཅག་བསྟན་དབྱངས་རེད་ལབ་ནི་མི་ཚེ་འདི་མ་ཤི་ཡོད་མ་རེད་བ། ད་རྗེས་མ་སྐྱེ་བ་འདི་སོ་སོ་ལག་པ་ལ་འདུག་བ། ད་ལྟ་སྐྱེ་བ་འདི་ཚེ་སྔོན་མའི་གི་ལས་བཟང་པོ་བསགས་སྐྱོ་ནས་ནི་ང་དེ་འདྲའི་ཅིག་ཆགས་རེད་བ། ཡང་ཚེ་སྔོན་མ་ང་སུ་ཡིན་ན་འདི་ལ་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། དངོས་གནས་དྲང་གནས་ད་ང་ད་ལྟ་མི་ཚེ་འདི་གི་མ་འོངས་པ་གི་ད་ང་ག་རེ་ལ་སྐྱེ་གི་ཡོད་ན་འདི་ལ་རག་ལས་ཀྱི་ཡོད་དུས་ཀ་ནི་སོ་སོ་སོ་གི་ཚོར་ཕྱིན་ནས་དངོས་གནས་དྲང་གནས་ཡག་པོ་མ་བྱེད་པ་ཡིན་ན་སྐྱེ་བ་ཕྱི་མ་འདི་སོ་སོ་གི་ད་ལྟའི་གི་བྱེད་རྒྱུ་འདི་ནས་ནི་ཆགས་ཀྱི་རེད་བ། སོང་ཙང་དེ་འདྲས་ང་ཚོ་ཚང་མས་ཀྱི་ཚོར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་ཚང་མ་ཉི་མ་གཅིག་ལ་ར་ཡང་ང་ཞག་མ་གཅིག་ཤི་གི་རེད་ད། འོ་འདི་བསམ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲས་བསམ་པ་ཡིན་ན་ཨ་ནི་ང་ཚོ་ང་ཁེངས་པོ་ཆགས་ཀྱི་མི་འདུག་བ། འོ་དེ་འདྲས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་འདི་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་བྱས་ནས་ང་ཚོ་གང་ཐུབ་ཐུབ་འཆམ་མཐུན་བྱེད་དགོས་ཡ། གང་ཐུབ་ཐུབ་ང་ཚོ་ཕན་ཐོགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཞི་ང་ཚོ་ག་དུས་ཡིན་ན་ཨ་ནི་གཅིག་འགྲིག་མ་སོང་། ང་ལ་རག་མ་སོང་། ང་ལ་གཅིག་འགྲིག་མི་འདུག་གནམ་དེ་བ་འགྲོ་རྐྱང་རྐྱང་བྱེད་དེ་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འོ་དེ་འདྲས་ཞུ་ཡ་ཡིན། ད་ང་ཚོ་ཚང་མ་གིས་ཧུར་ཐག་གནང་རོགས་གནང་། ཨ་ནི་ད་ལྟ་དེ་སུ་འགན་འཁྱེར་ནས་ཨ་ནི་བཀའ་མོལ་གནང་གི་ཡོད་ན་སྤྱི་ཚོགས་ནང་ལོགས་ལ་ཐོན་གྱི་ཡོད་པ་ཡིན་ན་ཕན་ཐོགས་ཡ་ཆེད་དུ་ཐོན་རོགས་གནང་། ཕན་མ་ཐོགས་ཡ་ན་ཨ་ནི་ཕན་ཐོགས་ཡ་མི་འདུག་བ། མ་ཐོན་རོགས་གནང་ལབ་ནི་འོ་དེ་འདྲས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨོ་ཡ། ཨ་ནི་ད་ཚང་མ་ལ་དེ་ག་རང་ཡིན། ད་སྐད་ཆ་གཞན་པ་ད་གང་ཡང་ཅིག་ཞུ་ཡ་མི་འདུག་ཨ་ནི་དེ་ད་ལྟ་ངོ་དེབ་ཀྱི་བརྒྱུད་ནས་དངོས་གནས་དྲང་གནས་དུས་དང་རྣམ་པ་ཀུན་ཏུ་ཨ་ནི་རྒྱབ་སྐྱོར་གནང་གི་འདུག་ཨ་ནི་མཆན་བྲིས་གནང་གི་འདུག་ད་རེ་རེ་ལ་རེ་རེ་ཨ་ནི་འདུག་བྱས་ནས་ཕར་བརྡ་ལན་བྲིས་ཐུབ་ཀྱི་མི་འདུག་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ང་ཚོ་ཚང་མས་ཀྱི་ཧ་རུ་པ་རུ་བྱེད་བྱེད་ང་ཚོ་མི་མ་ནོར་ཡ་དང་བསམ་བློ་བཏང་ཕྱོགས་མ་ནོར་ཡ་གོམ་པ་རྒྱབ་ཕྱོགས་མ་ནོར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་སྐུ་ཚེ་རིང་། ཨ་ནི་ད་རིང་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཡི་ལྷག་དཀར་གྱི་ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་གཞིས་བཞུགས་སྤུན་ཟླ་རྣམས་ཚོ་བོད་ནང་ལ་དངོས་གནས་དྲང་གནས་ཀྱི་གདུག་རྩུབ་མནར་གཅོད་དེ་འདྲས་མྱོང་དང་མྱོང་བཞིན་པ་འདི་སྒང་ལ་ཁོར་ཡུག་གི་གནོད་འཚེ་དེ་འདྲས་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ང་ཚོ་དེ་ཚོ་ལ་དངོས་གནས་གདུང་སེམས་གདུང་ཤུགས་དྲག་པོའི་གི་མྱ་ངན་གུས་འདུད་དང་ང་ཚོ་གང་ཐུབ་ཐུབ་ཀྱིས་ཁོང་རྣམ་པ་ཚོ་ལ་ལེགས་སྐྱེས་ཕུལ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བ། ཁ་སང་ད་ལྟ་འདི་ཨ་རུ་ན་ཅལ་གྱི་ཅིབ་མི་ནི་སི་ཊར་འཆི་མེད་མཁའ་འགྲོ་མཆོག་གིས་ད་ལྟ་གནད་དོན་གལ་ཆེན་པོ་གི་ཐོག་ལ་ཨ་ནི་སེ་མི་ནར་ཅིག་ཚོགས་འདུག་བ། དེ་དུས་དེ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ནས་བཀའ་མོལ་གནང་འདུག་བ། ང་ཚོ་གཞོན་སྐྱེས་ཚོ་སོ་སོ་བྲང་ལ་སོ་སོ་དེ་བྲང་ཁོག་སྒང་ལ་ལག་པ་བཞག་ནས་སོ་སོ་སོ་ལ་དྲི་བ་བཏང་ད་ར། ང་ཚོ་བོད་ཀྱི་གནས་སྟངས་དེ་ག་བ་སླེབས་ཤག་ད་ལྟ་ག་འདྲས་དཀའ་ངལ་ཛ་དྲག་ཆགས་བསྡད་ཤག་ཁོར་ཡུག་གི་ཐོག་ནས་ཡིན་ན་རེད། རྒྱ་མི་གི་སྲིད་བྱུས་ཀྱི་ཐོག་ནས་ཡིན་ན་རེད། ག་ཚོད་སྡུག་པོ་ཆགས་འདུག་ང་ཚོ་དེ་ཚོ་ལ་ང་ཚོ་གི་དོ་སྣང་བྱེད་ཀྱི་ཡོད་པས། ག་དུས་ཡིན་ན་སྒེར་གྱི་གནད་དོན་རྐྱང་རྐྱང་གཅིག་ལ་གཅིག་ཡར་ལྟ་མར་ལྟ། ལྟད་མོ་ཡིན་ན་ཀྱེ་དེ་འདྲའི་ཐོག་ལ་ལྟ་ནས་ཊི་བེཊ་ཊི་ཝི་སྒང་ལ་ག་འདྲས་ཅིག་ནས་བཞག་གི་འདུག་དོན་དག་གལ་ཆེན་པོ་འཛམ་བུ་གླིང་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་དོན་དག་ལ་ག་འདྲས་ཅིག་དོ་སྣང་ཡོང་གི་འདུག་ད་ལྟ་ཁོང་ཚོའི་གི་སེ་མི་ནར་འདིའི་ཐོག་ལ་ང་ཚོའི་བོད་ཀྱི་གནད་དོན་དེ་ག་འདྲས་རེད་ཤག་ཁོར་ཡུག་གི་ཐོག་ནས་ག་ཚོད་རེད་ཤག་ང་ཚོའི་བོད་ཀྱི་རྒྱ་ཁྱོན་ག་རེ་རེད་ཤག་ང་ཚོའི་བོད་འདི་ག་ཚོད་ཅིག་ཕན་ཐོགས་ག་ཚོད་ཅིག་གལ་ཆེན་པོ་རེད་ཤག་མཐོ་སྒང་གི་བོད་ལབ་ཀྱི་འདུག་ཨ། བོད་གངས་ཅན་ལྗོངས་ལབ་ཀྱི་འདུག་ཨ། འཛམ་བུ་གླིང་ལ་ང་ཚོ་བོད་དེ་གལ་ཆེན་པོ་རེད་ད། སོང་ཙང་ང་ཚོ་དེ་ཚོ་ལ་དོ་སྣང་བྱེད། ང་ཚོ་དེ་ཚོ་སྦྱང་པ་བྱེད་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཀྱི་རེད་བ། ང་རང་ཚོ་གི་མཚམས་མཚམས་ལ་ང་ཡིན་ན་ཀྱེ་ད་འདི་བོད་ཀྱི་ས་ཁྱོན་ བོད་འདི་གནས་སྟངས་ག་འདྲ་ཡིན་མེད་ཅིག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་རྒྱབ་གནང་གི་འདུག་བ། དེ་ཚོ་ཤེས་ཀྱི་མེད་ར་ངོ་ཚ་ངེས་འདྲ་བོ་བྱེད་ཀྱི་འདུག་ད། འོ་དེ་འདྲ་བྱས་ནས་ང་ཚོས་སྦྱངས་པ་ཡིན་ན་འདི་ཕན་གྱི་རེད། མ་གཞི་ང་ཚོ་དེ་ཡུ་ཊུབ་པར་གཅིག་གིས་གཅིག་གི་ནང་ལོགས་ལ་རྩོད་རྒྱབ་པས་ད་དེ་ཚོ་གཅིག་ལྟ་བསྡད་པ་ན་གང་ཅི་ལ་ཕན་ཐོགས་ཀྱི་མ་རེད། ང་རང་གི་སོ་སོ་རང་གི་སོ་སོའི་རྒྱལ་ཁབ་ཀྱི་གནད་དོན། སོ་སོ་རྒྱལ་ཁབ་རྩ་ཆེན་པོ། སོ་སོ་རྒྱལ་ཁབ་ཀྱི་ད་ལྟ་ཡི་གནས་སྟངས། རྒྱ་མི་གིས་ག་འདྲའི་སྲིད་ཇུས་སྡུག་ཅག་བྱེད་ཀྱི་འདུག་བོད་ནང་ལོགས་ལ་ག་འདྲའི་དམ་དྲག་བྱེད་ཀྱི་འདུག་ཁོར་ཡུག་དེ་ཚོ་ག་འདྲའི་བོད་ནང་ལོགས་ལ་གཏོར་བཤིག་བཏང་གི་འདུག་ཨ་ནི་འཛམ་བུ་གླིང་ལ་འདི་འགྱུར་བ་ག་འདྲའི་འགྲོ་གི་འདུག་འོ་དེ་ཚོ་ང་ཚོས་སྦྱང་ཡ་དེ་འབད་བརྩོན་བྱེད་དགོས་རེད་བ། དེ་ཚོ་ལ་ང་ཚོ་དུས་ཚོད་བཏང་ན་ཡག་པོ་འདུག་བ། དེབ་ཀློག་ལོ་རྒྱུས་ཀློག་དེ་ཚོ་བྱས་ན་ཕན་ཐོགས་ཀྱི་རེད། མ་གཞི་དེ་ཡུ་ཊུབ་པར་ཆ་ང་གཅིག་གཉིས་ཁ་ཤས་ཅིག་གི་ལྟད་མོ་ལྟ་བསྡད་ན་ཏན་ཏན་གྱི་དུས་ཚོད་འཕྲོ་བརླག་སེམས་པ་མ་སྐྱིད་རོགས། ཨ་ནི་འོ་དེ་ཚོ་རེད་ཤག་སོང་ཙང་ང་རང་ཡིན་ན་ཀྱེ་དེ་ཚོ་ཡང་དག་པ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་དུས་ག་ནས་འགྲེལ་བཤད་རྒྱབ་སྐྱོར་དང་། ད་ལྟ་དེ་ཅིབ་མི་ནི་སི་ཊར་མཁའ་འགྲོ་ལགས་ཁོ་རང་གིས་ག་འདྲས་འགྲེལ་བཤད་སྐྱོན་གནང་འདུག་དེ་ཚོ་སྦྱང་བ་ཡིན་ན་ང་ཚོ་ཡག་པོ་ཡོད་རེད་བ། འོ་དེ་འདྲས་བྱས་ན་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་བ། འོ་དེ་འདྲས་རེད་ཤག་ང་ཚོའི་གི་གཞོན་པ་ཚོ་ལ་འོ་དེ་ཚོ་ལ་དོ་སྣང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། འོ་ལགས་སོ། ད་མང་པོ་རིང་པོ་ཆགས་འགྲོ་འདུག་ཨ་ནི་ཐུགས་རྗེ་ཆེ། ཚང་མ་ལོ་ཨ་ནི་ཐུགས་ཅག་གནང་གོ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན།